སྦེལ་ཇམ་བོད་ཆོས་རིག་འཛིན་སྐྱོང་ཁང་གི་དྲ་བརྙན་གསན་གཟིགས་གནང་མཁན་ཚང་མ་ལ་དང་པོ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདི་སྦེལ་ཇམ་བོད་ཆོས་རིག་འཛིན་སྐྱོང་ཁང་གི་གོ་སྒྲིག་གནང་བའི་ནི་ཡར་སེང་བོད་ཀྱི་རིག་གཞུང་ཟབ་སྦྱོང་ཐེངས་11པ་དེ་དུས་སུ་ཆགས་བསྡད་ཡོད་རེད། ད་དེ་རིང་ཟབ་སྦྱོང་ཚོགས་ས་འདི་འདྲ་བོ་མཚོན་པ་ཡིན་ན། དཔལ་སྤྲུལ་རིན་པོ་ཆེ་ཆོས་ཚོགས་ཆོས་ཀྱི་དྲུང་ཆེ་གི་ནང་ལ་ད་རྦད་དེ་གྲ་རྒྱས་པོ་ཅིག་བྱས་ནས་ནི་ཉི་མ་བརྒྱད་ཀྱི་རིང་གོང་ལ་དུས་སུ་ཁོང་ཚོ་གི་ཐུགས་རྗེ་བརྗོད་བཞིན་དུས་སུ་ཚོགས་བཞིན་པ་རེད། སྤྱིར་བཏང་ཟབ་སྦྱོང་གི་སྐོར་མདོར་བསྡུས་ཞུ་བ་ཡིན་ན། 2001ལོ་ཨ་ནི་ཡར་སེང་བོད་ཀྱི་རིག་གཞུང་ཟབ་སྦྱོང་ཐེངས་དང་པོ་དེ་ད་ལྟ་ཆོས་ཀྱི་དྲུང་ཆེ་དཔལ་སྤྲུལ་རིན་པོ་ཆེ་ཚོགས་འདི་ནས་འགོ་བཙུགས་བྱས་ནས་ལོ་གསུམ་འདི་ནས་འགོ་བཙུགས་བཞག་འདུག་ལོ་གསུམ་དེའི་ནང་ལོགས་ལ་ད་ཕྲུ་གུ་10་15དེ་ལས་ཡན་འཛོམས་མི་འདུག་སྐབས་དེ་དུས་ཆོས་རིག་འཛིན་སྐྱོང་ཁང་གསར་པ་ཅིག་ས་གནས་ཁག་དྲུག་ལ་སློབ་གྲྭ་དུས་སུ་ཡོད་མ་རེད། དེ་བྱས་དུས་ལོ་གསུམ་གྱི་རྗེས་ནས་ད་རིམ་པས་རིམ་པས་ས་གནས་ཁག་རེ་རེ་ལ་སློབ་གྲྭ་བཙུགས་ཡོང་དུས་ནི་ཕྲུ་གུ་དེ་ཚོ་མང་རུ་འགྲོ། ཨ་ནི་ཕྲུ་གུ་ཁོང་ཚོ་གི་འདོད་མོས་བྱས་པ་ན་ཡང་ཅིག་ལོ་རེ་རེ་ལ་ས་ཆ་བརྗེ་སྤོ་བྱས་ཡ་དེ་འདྲའི་གི་ང་ཚོ་གི་འཆར་གཞི་འཐེན་བྱས་ནས་ནི་སྦེལ་ཇམ་གི་ད་ལྟ་ནམ་རྒྱུན་མི་མང་པོ་འགྲོ་བསྡད་ས་ཨར་དེན་ནང་ལ་ནི་ལོ་ཁ་ཤས་ཅིག་ལ་ང་ཚོ་དུས་སུ་གོ་སྒྲིག་གནང་བ་རེད། ད་2017གི་ལོ་ནས་བྱས་ནས་ཡང་ང་ཚོ་དགོན་པ་ལ་རིན་པོ་ཆེ་ལ་ཞུས་བྱས་ནས་ནི་ང་ཚོ་ཡང་བསྐྱར་དགོན་པ་ལ་ད་ལྟ་མུ་མཐུད་དུ་ཚོགས་བཞིན་པ་དུས་སུ་རེད། ད་2020ཐམ་པ་དང་21ལ་ནི་ན་ཚ་གི་རྐྱེན་གྱིས་ཚོགས་མ་ཐུབ་པ་རེད། ད་ད་ལོ་འདྲ་བོ་མཚོན་པ་ཡིན་ན། ས་གནས་ཁག་དྲུག་ནས་མཉམ་ཞུགས་གནང་མཁན་གྱི་སློབ་མ་110དུས་སུ་ཐོ་འགོད་གནང་བཞག་འདུག་ཨ་ནི་དེའི་སྒང་ལ་ལས་ཀ་བྱེད་མཁན་མི་19ཙམ་ཅིག་མི་རྒན་པ། ཨ་ནི་ཕྲུ་གུ་ཆུང་བ་དེ་ཚོ་ཕར་ཕྱོགས་ཀྱི་དགོན་པའི་ནང་གི་ཁང་པའི་ནང་ཉལ་ཁང་ནང་ཉལ་གྱི། ཕྲུ་གུ་རྒན་པ་དེ་ཚོ་སྤང་ཁ་ལ་ད་བུ་མོ་ཉལ་ཁང་ཕྲུ་གུ་ཉལ་ཁང་ཅིག་བྱས་ནས་ཨ་ནི་དུས་སུ་ང་ཚོ་གོ་སྒྲིག་གནང་བཞིན་པ་རེད། ད་འདི་ལ་ཟབ་སྦྱོང་གི་སྒང་ལ་ད་ལྟ་ང་ཚོ་ལས་ཀ་བགོ་བཤའ་གི་སྒང་ནས་ད་ལྟ་དཀའ་ངལ་འདྲ་ཅི་ཡང་མི་འདུག་ད་ལོ་འདྲ་བོ་མཚོན་ན་དམིགས་བསལ་གྱི་ང་ཚོ་འཛིན་གྲྭ་བརྒྱད་པ་གི་མཐར་ཕྱིན་སློབ་མ་ཚང་མ་ཕེབས་བྱས་ནས་ནི་ཁོང་ཚོ་གི་འགན་འཁུར་བྱས་ནས་ནི་ཕྲུ་གུ་དེ་ཚོ་ཡར་མར་རྩེད་མོ་རྩེ་ཡ་དང་གོ་སྒྲིག་གནང་ཚང་མ་མང་ཆེ་ཤོས་ཁོང་ཚོ་གི་འགན་འདྲ་བོ་འཁུར་བྱས་ནས་ལས་ཀ་བྱེད་བཞིན་པ་ཅིག་རེད། དེ་བྱེད་དུས་ད་ད་ལྟ་ཟབ་སྦྱོང་དང་འབྲེལ་བའི་ད་ང་ཚོ་དཔལ་འབྱོར་སྒང་ནས་ད་མང་ཆེ་ཤོས་ཅིག་གིས་ཁྱོད་ཚོ་ཟབ་སྦྱོང་འདི་འདྲའི་གྲ་རྒྱས་པོ་དེ་ལ་འགྲོ་སོང་ཆེན་པོ་ཡོད་ཕྱིར་ག་འདྲ་ཅིག་ལ་ནི་དེ་འདྲའི་གི་དྲི་བ་ཁ་ཤས་ཅིག་སླེབས་ཡོང་གི་འདུག་སྤྱིར་བཏང་གི་2014ལོ་ལ་མཚོན་པ་ཡིན་ན་ང་ཚོ་འགྲོ་ས་བོ་དེ་ཐག་རིང་པོ་ཅིག་འགྲོ་སོང་བ་ཆེན་པོ་ཅིག་བྱས་ནས་ད་ལྟ་སྦེལ་ཇམ་གི་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ལབ་ན་འགྲིག་ཡོད་རེད། ཨ་ནི་རྡོ་མི་ནི་ཁི་ལབ་ཡ་དེ་གི་ཨ་ནི་ཟབ་སྦྱོང་གི་ད་འགྲོ་སོང་གི་ཐོག་ནས་གང་ཐུབ་ཐུབ་གི་རོགས་སྐྱོར་བྱས་ད་ཅ་ལག་ཉོ་ཡ་དང་ཨ་ནི་དེའི་ཐོག་ལ་འགྲོ་སོང་གང་ལ་གང་འཚམ་ཁོ་གི་རྒྱབ་སྐྱོར་གནང་བྱས་ནས་2018བར་དུ་ཁོ་གི་མཉམ་འབྲེལ་ཐོག་ནས་དུས་སུ་གནང་བཞག་འདུག་ད་2019དང་ཨ་ནི་21འདི་འདྲ་བོ་མཚོན་པ་ཡིན་ན་ཆོས་རིག་འཛིན་སྐྱོང་ཁང་གི་རང་འགུལ་གི་ཐོག་ནས་ནི་ཟབ་སྦྱོང་འདི་ཆ་ཚང་པ་ཅིག་རྐང་པའི་སྒང་ལ་ལངས་ཐུབ་པ་ཅིག་དང་ཨ་ནི་དེ་གི་དཔལ་འབྱོར་ཡོང་ཁུངས་མཚོན་པ་ཡིན་ན་བོད་ཡིག་ལྷག་པ་ནས་ཨ་ནི་ཅིག་ཉི་མ་བརྒྱད་གི་རིང་གོང་ལ་ཅིག་སློབ་ཡོན་གི་ཚབ་ཏུ་སྒོར་མོ་100་100དུས་སུ་བསྡུས་པ་རེད། ད་དེ་གི་འདང་གི་ཡོད་ལབ་ན་ཟབ་སྦྱོང་འདི་ལ་འགྲོ་སོང་ཆེན་པོ་རེད། ད་ཆོས་རིག་འཛིན་སྐྱོང་ཁང་གི་གཅིག་གི་ད་ལས་གཞི་ནང་ནས་ད་གལ་ཆེ་ཤོས་རོ་ཅིག་ཆགས་ཡོད་དུས་ཙམ་པ་ལ་དེ་ལ་འགྲོ་སོང་བ་ཆེན་པོ་ཅིག་ལས་ཀ་ཆེན་པོ་ཅིག་ལས་གཞི་ཆེན་པོ་ཅིག་ཆགས་ཡོད་དུས་ཨ་ནི་ང་ཚོ་གི་འགྲོ་སོང་གི་ཐོག་ནས་དུས་སུ་ཅིག་ཕར་ཚུར་རོགས་སྐྱོར་བཙལ་དགོས་དུས་ཙམ་པ་ལ་ཆོས་རིག་འཛིན་སྐྱོང་ཁང་གི་རྒྱུན་ལས་ཐོག་ལ་ཐག་བཅད་བྱས་ནས་ནི་ས་གནས་ཁག་དྲུག་ལ་ཟབ་སྦྱོང་གི་གོ་རྟོགས་ལབ་ན་རེད། དེ་དང་ཞོར་དུ་ནི་ཟབ་སྦྱོང་ལ་དུས་སུ་ད་སྦྱིན་བདག་གནང་མཁན་ལབ་ན་རེད། ཡང་ཅིག་མང་ཆེ་ཤོས་ཅིག་གི་ཟབ་སྦྱོང་གི་རིང་དེ་ལ་ནི་ཞོགས་ཇ་གི་ཁ་ལག་གི་སྦྱིན་བདག་དང་ཡང་ན་ཉིན་གུང་ཁ་ལག་སྦྱིན་བདག་ཡང་ན་ཕ་མ་གསུམ་བཞི་ལྔ་དྲུག་ཁྱིམ་ཚང་བཞི་ལྔ་ཅིག་མཉམ་དུ་བྱས་བྱས་ནས་ཡང་ཉི་མ་གཅིག་གི་ཞལ་ལག་ཕུལ་ཡ་དེ་འདྲའི་གི་ཆ་ཤས་ཅིག་གནང་བསྡད་ཀྱི་འདུག་དེ་མ་ཡིན་པའི་ཐོག་ནས་ང་ཚོ་གི་ད་ཅིག་སྤྱིར་བཏང་གི་ཕྱིའི་རོགས་སྐྱོར་འདྲ་བོ་དེ་ཉུང་ཉུང་འདྲ་བོ་ཆགས་བསྡད་ཡོད་རེད། ཡིན་ནའང་ད་སྟབས་ལེགས་པ་ཅིག་ལ་2019ནས་བཟུང་ཅིག་ད་ལྟ་ཨ་རིའི་བོད་ཀྱི་ཐེབས་རྩ་ནས་ད་ལྟ་ཌོ་ལར་2000གི་དུས་སུ་ཞལ་འདེབས་གནང་བཞིན་དེ་གི་ང་ཚོ་ལ་ཧ་ལས་པ་གི་ཕན་ཐོགས་ཆེན་པོ་བྱུང་། དེ་མ་ཡིན་པའི་ཐོག་ནས་ད་ལྟ་ICTབོད་དོན་ལས་འགུལ་ཚོགས་པ་གི་ནི་ལོ་རེ་རེ་ལ་སྒོར་མོ་500ཙམ་ད་ལྟ་འདི་ཟབ་སྦྱོང་འདི་གི་ཆེད་དུ་དུས་སུ་ཞལ་འདེབས་གནང་བ་ཅིག་རེད། ད་རྩ་བའི་ཟབ་སྦྱོང་འདི་ད་ག་རེ་ཞུ་དགོས་རེད། ཅིག་ཡར་སེང་སྐྱིད་པོ་མ་ཡིན་པའི་ཐོག་ནས་དེ་ཅིག་བོད་གི་མང་ཆེ་ཤོས་ཀྱི་སེམས་པའི་ནང་ལོགས་ལ་སྐྱིད་པོ་གཏོང་ག་འགྲོ་ལན་ཁ་གཏོང་ག་ལབ་ཡ་ཅིག་གི་བསམ་བློ་ཤུགས་ཆེན་པོ་ཅིག་ཡོད་དུས་ཙམ་པ་ལ་ང་ཚོ་ངོས་ནས་ག་རེ་ཞུ་དགོས་ལབ་ན་ད་འདི་ཡར་སེང་འདི་ཡར་རྒྱས་སྐྱིད་པོ་མ་ཡིན་པའི་ཐོག་ནས་དེ་དང་ཞོར་དུ་ནི་ནང་ཆོས་ངོ་སྤྲོད་སྒོམ་རྒྱག་སྟངས་ཨ་ནི་ཅིག་སོ་སོ་གི་རྒྱལ་རབས་ལོ་རྒྱུས་མདོར་བསྡུས་ཙམ་ཅིག་བྱས་ན་གང་ལྟར་མདོར་ན་ཟབ་སྦྱོང་ཉི་མ་བརྒྱད་གི་མཇུག་ལ་ནི་ད་ཅིག་སོ་སོ་གི་གང་ཐུབ་ཐུབ་ཀྱི་ཅིག་བག་ཆགས་འདྲ་མ་སོང་ནས་ཅིག་སྦྱོང་ཐུབ་ཡ་གི་ང་ཚོ་འབད་བརྩོན་བྱེད་ཀྱི་ནས་ད་སང་ཉིན་གཟའ་སྤེན་པའི་ཉིན་ཁ་མཚོན་པ་ཡིན་ན་ཕ་མའི་ཉིན་མོ་ལབ་ཅིང་ད་ ཉི་མ་བརྒྱད་ཀྱི་རིང་གོང་ལ་བོད་ཡིག་དེ་ཚོ་ག་རེ་སྦྱངས་ཡོད་པ་དེ་སང་ཉིན་དུས་སུ་ད་མཛད་སྒོ་གི་རྣམ་པ་ཅིག་བྱས་ནས་ཁོང་ཚོ་འཁྲབ་སྟོན་རེད། ཨ་ནི་ཉི་མ་བརྒྱད་ཀྱི་རིང་གོང་ལ་ག་རེ་སྦྱོང་ཐུབ་པ་དེ་སང་ཉིན་དུས་སུ་སྤྱན་འབུལ་ཞུ་ཡ་དེ་འདྲའི་ང་ཚོ་གི་གོ་སྐབས་ཅིག་བསྐྲུན་བཞག་ཡོད་རེད། དེ་བྱེད་དུས་ད་ཟབ་སྦྱོང་འདི་ཐེངས་11པ་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོ་མ་འོངས་པ་འདི་གལ་ཆེན་པོ་བརྩིས་ཅིག་བྱས་ནས་ད་ཆོས་རིག་འཛིན་སྐྱོང་ཁང་གི་ལས་དོན་མང་པོ་ཞིག་ཡོད་རེད། དེ་ནང་ནས་ད་གལ་ཆེན་པོ་གཅིག་ནང་ལ་བཞག་ཅིག་བྱས་ནས་ནི་མུ་མཐུད་དུ་ང་ཚོ་འགྲོ་ཡ་གི་འཆར་གཞི་ཡོད་པ་མ་ཚད། ཨ་ནི་2023ལོ་འདྲ་བོ་མཚོན་པ་ཡིན་ན། ད་ལོའི་སྤྱི་ཟླ་6པའི་ནང་ལ་འགན་འཛིན་ལྷན་ཚོགས་ཚོགས་འདུའི་སྒང་ལ་ང་ཚོ་གྲོས་ཆོད་བཞག་ཡོད་རེད། ད་ལྟ་མཐར་ཕྱིན་སློབ་མ་ཁོང་ཚོ་ལ་མཚོན་པ་ན་ལོ་རྗེས་མ་ལ་རྒྱ་གར་ཁྲིད་ཡ་གི་འདི་ཟབ་སྦྱོང་གི་འདི་གི་ངོ་བོའི་ཐོག་ནས་ནི་ཅིག་རྒྱ་གར་ལ་ཁྲིད་ཡ། ཨ་ནི་རྒྱ་གར་ལ་ཁྲིད་ཀྱི་ནས་ད་རྡ་རམ་ས་ལ་བཙན་བྱོལ་སྒྲིག་འཛུགས་ཀྱི་ལས་ཁུངས་ཆ་ཚང་པ་ལ་ཅིག་ངོ་སྤྲོད་གནང་ཐུབ་ཡ་དང་། ཨ་ནི་ཅིག་དེར་བརྟེན་ནས་ད་སློབ་གྲྭ་ཁག་དང་གཞིས་ཆགས་ཁག་དེ་འདྲའི་ཅིག་ལ་ང་ཚོ་འགྲོ་ཡ་གི་དེ་འདྲའི་གི་ད་ལྟ་ཟབ་སྦྱོང་གི་འཆར་གཞིའི་ཐོག་ནས་ང་ཚོ་གི་དུས་སུ་གོ་སྒྲིག་བྱེད་བསྡད་ཀྱི་ཡོད། དེ་བྱེད་དུས་ད་ཟབ་སྦྱོང་འདི་དངོས་གནས་གི་ད་ལོ་རེ་ལོ་རེ་ཕྲུ་གུ་མང་རུ་མང་རུ་འགྲོ། སྤྱིར་བཏང་ཆོས་རིག་འཛིན་སྐྱོང་ཁང་ལ་མཚོན་པ་ན་ཕྲུ་གུ་400ཟིན་ཙམ་ཞིག་ཡོད་རེད། ཡིན་ནའང་ད་ཕྲུ་གུ་400དེ་ང་ཚོ་འདི་འདྲའི་ཅིག་གི་ཚང་མ་ཁྲིད་དགོས་ལབ་ན་ཏོག་ཙམ་ཁག་པོ་འདྲ་ཆགས་འདུག་འདི་ལ་ལོ་ཚད་འདྲ་དགོས་ཀྱི་ནས་ལོ་8གི་ཡན་ཆད་ལབ་ཀྱི་ནས་ད་གང་ལྟར་མ་འོངས་པ་རིམ་པས་རིམ་པས་ཕྲུ་གུ་དེ་ཚོ་ལོ་ཁོ་ཟིན་ཡོང་གི་ར། དེ་དུས་ཁོ་ཚོ་ལ་གོ་སྐབས་ཡོད་བསྡད་པ་དུས་སུ་རེད། དེ་བྱེད་དུས་ད་ཡར་སེང་གྲོལ་བ་དང་མཉམ་དུ་ཕྲུ་གུ་དེ་ཚོ་གི་ད་ཅིག་ག་རེ་ཟེར་དགོས་རེད། ས་གནས་ཁག་དྲུག་ནས་ཡོད་དེ་གཅིག་གཅིག་ལ་ངོ་ཤེས་འདྲ་བོ་ཆགས་ཀྱི་གྲོགས་པོ་མང་པོ་ཆགས། ཨ་ནི་སྐད་ཀྱི་ཐོག་ནས་ཡིན་ན་སྦེལ་ཇམ་ལ་མཚོན་ན་སྐད་རིགས་གཉིས་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། འདི་ཚོའི་ཐོག་ནས་ཅིག་ཕན་ཚུན་ཧྥ་ལེ་མི་ཤི་ཕྱོགས་དང་ཝ་ལུ་ནི་ཕྱོགས་ན་ཁོ་ཚོ་སྐད་རིགས་ལོགས་ཀ་ཡིན་དུས་ན་ནི་མཐའ་མའི་མཐའ་མ་བོད་སྐད་མི་རྒྱག་རང་རྒྱག་ཅིག་མདོར་བསྡུས་ན་ཉི་མ་བརྒྱད་རིང་གོང་ལ་ད་ཅིག་བོད་པ་གི་བསམ་བློ་དང་འདུ་ཤེས་དང་བག་ཆགས་དང་ནི་ཅིག་ཁོར་ཡུག་འདི་འདྲའི་ཅིག་ངོས་འཛིན་ཐོག་ནས་ཁོ་ཚོ་དཔེ་དགའ་མོ་བྱེད་ཀྱི་འདུག་ཡང་བསྐྱར་ད་དུང་ཉི་མ་ཁ་ཤས་ཐོག་ལ་ནན་ལ་ནི་དེ་འདྲའི་ཞུ་བསྡད་མཁན་འདུག་ལོ་རྗེས་མ་གི་ད་ག་དུས་རེད་ལབ་ན་ཁོ་ཚོ་གི་ཅིག་དེ་སྒང་ལ་རེ་བ་འདྲ་རྒྱབ་ཀྱིན་བསྡད་བསྡད་མཁན་མང་པོ་ཅིག་འདུག་དེ་བྱེད་དུས་ད་ང་ཚོ་གི་འགན་འཁུར་སྟངས་ཐོག་ནས་དངོས་གནས་དྲང་གནས་ཀྱི་ད་ལྟ་རྒན་ལགས་རྣམ་པ་རེད། ཐབ་ཚང་གི་ལས་བྱེད་རྣམ་པ་རེད། རྩོམ་སྒྲིག་སྡེ་ཚན་གྱི་སློབ་དེབ་ཀྱི་སྒྲིག་མཁན་གྱི་འགན་འཛིན་རྣམ་པ་རེད། དེ་བྱས་ཀྱི་ནས་ད་ཕྲུ་གུ་གི་བདག་སྐྱོང་གི་ཐོག་ནས་ཡང་ང་ཚོ་གི་སྨན་གྱི་ཐོག་ལ་ཡིན་ན་རེད། ང་ཚོ་ད་གང་ལྟར་འདི་གི་ལུང་པ་གི་འགྲོ་ལུགས་འགྲོ་སྟངས་ཐོག་ནས་ང་ཚོ་ཆ་ཚང་པ་ཅིག་ཡོད་དུས་ཙམ་པ་ལ་ནི་ཅིག་ཚགས་ཚུད་པོ་འདྲ་ཅིག་ཡོང་གི་འདུག་དེ་བྱས་དུས་ད་ང་ཚོ་དངོས་གནས་གི་དེ་ལ་ཆུ་ཚོད་གཏོང་གྱི་ནས་དཀའ་ལས་རྒྱབ་ཀྱི་ནས་འགྲོ་སོང་བཏང་པ་དེ་ཕན་ཐོགས་འདུག་བསམ་བསམ་ཐོག་ནས་ནི་ང་ཚོ་གི་མུ་མཐུད་དུ་ད་མཇུག་སྐྱོང་ཡ་གི་ང་ཚོ་གི་ག་རེ་ཟེར་ད་དམ་བཅའ་འདྲ་བོ་ལབ་ན་རེད། ང་ཚོ་གི་ཆོས་རིག་འཛིན་སྐྱོང་གི་རྩ་བའི་དམིགས་ཡུལ་ལབ་ན་རེད། མུ་མཐུད་དུ་འགྲོ་ཡ་དུས་སུ་ཡིན། ཨ་ནི་ཐུགས་རྗེ་ཆེ། སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་ཨ་ནི་གི་ཡར་སེང་ཐེངས་11པ་འདི་ལ་ཨ་ནི་ད་མ་འདྲ་ས་ལབ་ན་ད་སྔོན་མ་ཡིན་ན་ཅིག་ད་དུ་མར་དུ་ལོ་ལྔ་དྲུག་ཙམ་འདི་ལ་ཡོང་རེད། འགན་འཁུར་དེ་འདྲ་བྱས་ཡོང་ད་དོ། ད་ཕྲུ་གུ་ཚོ་གི་ཅིག་སྤྱོད་པ་དང་ཅིག་སློབ་གྲྭ་ཁོ་རང་གི་སྒྲིག་གཞི་གི་ལག་ཁྱེར་སྔོན་མ་ལས་འོག་གི་ལྡབ་གཅིག་གི་ཡར་རྒྱས་འགྲོ་སོང་ནས་དཀའ་ངལ་འགྲོ་ཆེ་དྲག་མི་འདུག་སྔོན་མ་ན་ཕྲུ་གུ་ཚོ་ད་ཅིག་ཁ་མ་ཉན་ས་དོན་ས་འདྲེ་གི་མང་ཟིག་ཁ་མ་ཅིག་གི་དེ་ཡོང་ན་དཀའ་ལས་དཔེ་མང་འདུག་དེང་སང་དེ་འདྲ་མི་འདུག་དཔེ་ཡར་རྒྱས་འགྲོ་ཤག་ཟེར། ཨ་ནི་ཕྲུ་གུ་ཡིན་ན་ར་ད་ས་གནས་ཁག་ཚང་མ་གི་ད་ལོ་ཚོ་མཉམ་ཞུགས་བྱེད་ཐུབ་ཡོད་རེད། དཔེ་ཡག་པོ་རེད་ཟེར། ཨ་ནི་ད་ཅིག་འདི་གི་འགན་འཁུར་ནང་འགྲོ་ན་ད་འཇིགས་མེད་དྲ་ང་གཉིས་ཀ་ཚོ་ལས་ད་འདི་ས་གནས་ཁག་གི་ཕ་མའི་ཚོགས་ཆུང་དང་། ཨ་ནི་དགེ་རྒན་རྣམ་པ། ས་གནས་འགན་འཛིན་རྣམ་པ་ཚང་མ་གི་ཧུ་རུ་པ་རུ་བྱས་ནས་ད་དཔེ་དེ་བདེ་བླག་གི་ངང་གི་ཨ་ནི་ཡར་རྒྱས་འགྲོ་གི་འདུག་ཡར་རྒྱས་འགྲོ་དང་འགྲོ་བཞིན་པ་འདི་ལ་དངོས་གནས་དགའ་བསྡད་ཡོད། ད་ད་ལྟ་ཡང་དེ་མི་ཚད་བྱས་ད་ལྟ་ང་ཚོ་ས་གནས་གཞན་པ་ཁ་ཤས་ཁག་གི་སོ་སོ་བོད་གོ་སྐབས་འདི་མ་བླངས་ནས་ཡར་བཏང་ཐུབ་ཀྱི་མི་འདུག་ཟེར། དེ་དངོས་གནས་དྲང་གནས་གི་ཅིག་གོ་སྐབས་ཡོད་བཞིན་དུ་ལེན་གི་མེད་ནོ་འདི་སོ་སོ་གི་ཕ་མ་གི་ཞན་ཆ་རེད་བསམ་གི་ཡོད། དེ་མིན་ད་ལྟ་ཕྲུ་གུ་ལ་འདས་འོང་ན་ཟབ་སྦྱོང་གི་སྐོར་ལ་ཅིག་ཟབ་སྦྱོང་ད་ལྟ་ཁོ་རང་ལ་ཅིག་བོད་ཀྱི་ཐུན་མོང་མ་ཡིན་པའི་ཅིག་ཆོས་དང་རིག་གཞུང་དེ་ངོ་སྤྲོད་བྱས་ནས་ཡང་དམིགས་བསལ་གི་གོ་སྒྲིག་བྱས། ཨ་ནི་རྩེད་མོ་ཡན་ཆད་སྐོར་ལས་ཟ་མ་ཟ་སྟངས་ཡན་ཆད་སྐོར་ལས་ཚང་མ་ད་ང་ཚོ་གི་ཅིག་བོད་ཀྱི་དེ་ལ་གཏན་གི་གཏན་གི་བོད་ལ་ན་འདི་འདྲས་ཅིག་འདི་འདྲས་ཅིག་ཟེར་ནས་དགེ་རྒན་ཚང་མ་གི་ཧུ་རུ་པ་རུ་བྱུང་དུས་བོད་ཡིན་ན་ར་ཅིག་མ་འདྲ་བ་ཆགས་འཇོག་གོ་ཟེར། དེ་རིང་ཡིན་ན་འདི་གི་དགོན་པ་གི་ནས་རིན་པོ་ཆེ་གཙོ་བོ་ཕེབས་ཡོང་དུས་དྲི་བ་དྲིས་ལན་སྤེལ་ཏེ་ཕྲུ་གུ་ཚོ་ནང་ནས་ཧང་སང་ཆགས་གི་འདུག་ཟེར། དེ་ཆི་ཟིག་རེད་ན་ཆོས་རིག་འཛིན་སྐྱོང་ཁང་གི་ལས་བྱེད་ཚང་མ་གི་འབད་བརྩོན་བྱས་ནོ་གི་གྲུབ་འབྲས་ལ་བརྟེན་ནས་བསྡད་ཡོང་ནི་རེད་ཟེར། ང་ཚོ་ན་ར་བཤད་དགའ་འདོད་ཡོད། ད་དེ་འདྲ་ཞིག་རེད། ད་ང་ཚོ་སྦེལ་ཇམ་བོད་ཆོས་རིག་འཛིན་སྐྱོང་ཁང་གི་རྩོམ་སྒྲིག་སྡེ་ཚན་འདི་ནང་ལོགས་ལ་ད་ང་ཚོ་སྡེ་ཚན་འདི་ཁ་ཤས་ཡོད་རེད། སྤྱིར་བཏང་ཚགས་པར་རྩོམ་སྒྲིག་བྱེད་ཡ་བྱས། ཨ་ནི་སློབ་དེབ་རྩོམ་སྒྲིག་བྱེད་ཡ་བྱས། དེ་ནས་ང་ཚོ་གི་བརྙན་ལས་སྡེ་ཚན་ཟེར་ནས་ད་ང་ཚོ་གསར་འགྱུར་ཟེར་ན་བརྙན་ལས་སྡེ་ཚན་གཅིག་ཡོད་རེད། དེ་ནས་ཡང་སྐབས་ཐོག་སྐབས་ཐོག་ང་ཚོ་དུས་རྒྱུན་དུ་ལས་ཀ་འགྲོ་ཡིན་ན་ག་རེ་ཟེར་དགོས། ད་ལྟ་ང་ཚོ་གི་ནང་ལས་ཀྱི་སྐོར་དང་དེ་ནས་རྒྱུགས་ཤོག་བཟོ་བཀོད་བྱེད་ཡ་ལ་སོགས་པ་དེ་ཚོ་ཚང་མ་ང་ཚོ་བྱེད་དགོས་རེད། ཨ་ནི་ལོ་གཅིག་ལ་ཚགས་པར་ན་ཆུང་བྱིས་པའི་ཚགས་པར་གྱི་ཚགས་པར་ཐེངས་མ་གཉིས་འདོན་དགོས་རེད། དེ་ནས་སྐབས་ཐོག་སྐབས་ཐོག་དུས་རྒྱུན་དུ་ནས་ང་ཚོ་བརྙན་ལས་སྡེ་ཚན་ཡོད་རེད། དེ་གི་ཨ་ནི་བརྙན་པར་བྱེད། ཨ་ནི་སློབ་མ་གཙོ་བོ་སློབ་མ་དེ་ཚོ་གི་སྒོ་ནས་ཨ་ནི་ཅིག་རྩོམ་སྒྲིག་བྱེད་ཡ་ལ་སོགས། རྩོམ་སྒྲིག་མ་གཏོགས་བརྙན་གྱི་མདོ་འཛིན་བྱས་ནས་ཨ་ནི་ས་གནས་ཁག་ལ་བཅར་འདྲི་བྱེད་ཡ་ལ་སོགས་པ་འདུག་སེ་བྱས་ནས་འགྲོ་དགོས་རེད། དེ་ནས་ད་ལྟ་ད་ང་ཚོ་དབྱར་གསེང་བོད་ཀྱི་རིག་གཞུང་ཟབ་སྦྱོང་གི་སྐབས་འདི་དང་བསྟུན་ནས་ང་ཚོ་གི་ལོ་གཅིག་གི་ག་རེ་ཟེར་དགོས་འདི་སློབ་དེབ་དེ་པར་སྐྲུན་བྱེད་དགོས་རེད། ད་སློབ་དེབ་དེ་ང་ཚོ་འདི་ན་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ང་ཚོ་རྒྱ་གར་ནས་ཅིག་སློབ་དེབ་ཚུར་ཉོ་དགོས་ན་མངགས་ཉོ་བྱེད་དགོས་ཡ་དང་དེ་འདྲ་བྱས་པ་ཡིན་ན་ནི་ཡང་ཕར་ཚུར་ཅིག་སྦྲག་ཐོག་ནས་དུས་ཚོད་ཏག་ཏག་ལེན་མ་ཐུབ་ཡ་དང་དེ་ནས་དེ་འདྲའི་དཀའ་ངལ་ཅིག་བྱས། ཨ་ནི་ས་གནས་ནས་པར་རྒྱག་དགོས་པ་ཡིན་ན་ནི་ད་ཅིག་ཚོན་ཁྲ་ཡོད་པ་ཚད་ལྡན་དེ་འདྲའི་པར་རྒྱག་དགོས་པ་ཡིན་ན་ཏོག་ཙམ་ཁག་པོ་ཆགས་བསྡད་ཡོད་རེད། དེ་ནས་འདི་ང་རང་ཚོ་རང་གིས་ཨ་ནི་ཅིག་པར་སྐྲུན་འཕྲུལ་ཆས་ཉོ། ཨ་ནི་གཏུབ་ཆས་ཉོ། ཨ་ནི་འཛེར་ཆས་ཉོ། ད་ག་ནང་བཞིན་གྱི་ཤོག་བུ་དང་ཚང་མ་ཉོ། ཨ་ནི་ང་རང་ཚོ་འདི་ནས་པར་རྒྱབ་དེ་འདྲ་བྱེད་དགོས་རེད། ད་ལོ་ཞིག་ལ་དཔེར་ན་ད་ལོ་འདྲ་བྱས་ན་ཕལ་ཆེར་སློབ་དེབ་300་མ་ཟིན་ཙམ་ཅིག་པར་དགོས་ཡོད་རེད། དེ་ནས་འཛིན་གྲྭ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བར་དུ་པར་དགོས། ད་སྔོན་མ་འདྲ་ན་འཛིན་གྲྭ་བརྒྱད་པ་ཡོད་རེད། ཡིན་ན་ད་ད་ལོ་ང་ཚོ་འཛིན་གྲྭ་བརྒྱད་པ་དེ་སྐབས་ཐོག་གཅིག་ལ་མཐར་ཕྱིན་གྱི་གནས་སྐབས་ཀྱི་ང་ཚོ་འཛིན་གྲྭ་བརྒྱད་པ་ཡོད་ཡོད་མ་རེད། འཛིན་གྲྭ་བདུན་པ་བྱས། ལོ་རྗེས་མ་ནས་འཛིན་གྲྭ་བརྒྱད་པ་རེད། དེ་ནས་ད་ང་ཚོ་སྔོན་འགྲོ་གསུམ་ཡོད་རེད། སྔོན་འགྲོ་གསུམ་དེ་ལ་ང་ཚོ་ད་སྔོན་མ་ནས་སློབ་དེབ་མང་པོ་པར་ནས་ད་ལྟ་གནས་སྐབས་ཀྱི་ང་ཚོ་པར་རྒྱག་དགོས་ཡོད་མ་རེད། ད་ད་ལོ་འདྲ་ཅན་ད་ལྟ་ང་ཚོ་པར་བརྒྱབ་ནས་ད་ཕལ་ཆེར་པར་བརྒྱབ་ཚར་བ་འདྲ་ཅིག་རེད། དེ་རང་འཛིན་གྲྭ་དང་པོ་གཉིས་པ་གསུམ་པ་བཞི་པ་པར་བརྒྱབ་ཚར་བ་ཡིན། ད་ལྟ་ལྔ་པ་པར་རྒྱག་དང་རྒྱག་བཞིན་པ་ཅིག་ཨ་ནི་སང་ཉིན་དྲུག་པ་བྱས་གནངས་ཉིན་བདུན་པ་བྱས་པར་བརྒྱབ་ནས་ཕལ་ཆེར་ཚར་འགྲོ་གི་རེད་བསམ་སོང་། དེ་ནི་པར་བརྒྱབ་པ་གཅིག་པུ་མ་རེད། དེ་ནི་གཏུབ། ཨ་ནི་དེབ་བཟོ་འདུག་བྱས་རེད། ང་དབྱར་གསེང་གི་ད་སྤྱི་བཏང་གོ་སྒྲིག་ཚོགས་ཆུང་ནང་ལོགས་ནས་ང་ད་ལྟ་སྤུ་གུ་འདི་ཚོ་གི་བདེ་འཇགས་ཐོག་ལ་འགན་འཁུར་མཁན་འདྲ་བོ་ཅིག་རེད། ཨ་ནི་དགོང་དག་སྤུ་གུ་དེ་ཚོ་དུས་ཚོད་ཏག་ཏག་ཉལ་བཅུག་ཡ་དང་། ཨ་ནི་ཞོགས་ཀའི་དུས་ཚོད་ཏག་ཏག་ལངས་བཅུག་ཡ། ཨ་ནི་དེ་ཨ་ནི་རྩེད་མོ་རྩེ་དུས་ལ་ཉེན་ཁ་དེ་གི་ཐོག་ལ་སྲུང་སྐྱོབ་བྱེད་ཡ་དང་དེ་གི་ཐོག་ལ་འགན་འཁུར་གི་ཡོད། ད་ད་ལྟ་བར་དུ་སྤྱི་བཏང་གི་ང་ཚོ་ལ་དཀའ་ངལ་ལ་ཕྲན་བུ་ཕྲན་བུ་འདྲ་བོ་ཅིག་ད་སྤུ་གུ་དེ་ཚོ་གཉིད་སྐྱེས་མ་འདང་བྱུང་བའི་ཏེས་ཏེས་འདྲ་བོ་ཅིག་ཆགས་བསྡད་སོང་འགྲོ། ཉིན་དང་པོ་དེ་བ་དཀའ་ངལ་འདྲ་བོ་ཏེས་ཏེས་འཕྲོད་སོང་། ཨ་ནི་གཞན་པ་ཚང་མ་ལ་ཅིག་ཡག་པོ་འདྲ་བོ་ཅིག་རེད། ད་ལྟ་བར་དུ་ཨ་ནི་མུ་མཐུད་ནས་ཡག་པོ་ཡོང་གི་རེད་བསམ་གི་ཡོད། ད་རེ་བ་འདྲ་བོ་བྱེད་ཀྱི་ཡོད། འོ་དེ་བྱས་ཏེ་ཨ་ནི་ད་ང་འདྲ་བོ་བྱས་ན་ཐེངས་མ་གཉིས་པ་འདྲ་བོ་ཅིག་རེད། དབྱར་གསེང་འགྲོ་ཡག་དེ་བྱེད་དུས་ཨ་ནི་ཅིག་ད་སྤྱིར་བཏང་སོ་སོ་ལ་དཀའ་ངལ་འདྲ་བོ་དེ་ག་ལ་དགོས། ད་དཀའ་ལས་འདྲ་བོ་ཅིག་མང་པོ་འདུག་དེ་ཡིན་ན་ཡང་ད་སྤུ་གུ་དེ་ཚོ་སྐྱིད་པོ་ཡོང་ཡ་དང་ཨ་ནི་ཅིག་མ་འོངས་པ་ཕ་མ་དེ་ཚོ་གི་ཅིག་ཡང་སྤུ་གུ་དེ་ཚོ་མུ་མཐུད་ནས་གཏོང་ཐུབ་ཡ་གི་དེ་འདྲའི་གི་ཐོག་ལ་ང་ཚོ་གི་ཅིག་ཚགས་ཚུད་པོ་ཅིག་ཡོང་ཐུབ་ཡ་ལ་འབད་བརྩོན་བྱེད་ཀྱི་ཡོད། འོ་དེ་འདྲའི་འདྲ་བོ་ཅིག་བྱེད་ཡ་ཡིན། ཚང་མ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨ་ནི་རྒན་ལགས་ངོ་སྤྲོད་ཅིག་གནང་རོགས་གནང་དང་བཀའ་དྲིན་ཆེ། ང་ཨན་ཊར་པན་འཇམ་དབྱངས་སློབ་གྲྭའི་གི་དང་བླངས་རྒན་ལགས་ཤིག་ཡིན། ཨ་ནི་འདི་ད་དབྱར་གསེང་དང་པོ་འདྲ་བོ་ཞིག་སླེབས་ཡིན། ཨ་ནི་ད་རིང་དབྱར་གསེང་གི་རྒན་ལགས་འགན་གཙོ་བོ་ག་རེ་ག་རེ་ལེན་པ། ད་འགན་གཙོ་བོ་དེ་ག་ལབ་རེད། སྤུ་གུའི་བདེ་འཇགས་དང་ད་སྤུ་གུ་དེ་ཚོ་ལྟ་རྟོག་བྱེད་འདྲ་བོ་ཞིག་རེད། ཨ་ནི་འོ་དེ་ལ་དཀའ་ངལ་མང་ཤོས་ག་རེ་འགྲོ་རག་སོང་། ད་དཀའ་ངལ་འདུག་དེ་ན་གཙོ་བོ་སེམས་ཁྲལ་འདྲ་བོ་ཅིག་མང་པོ་བྱུང་སོང་། གང་ཡིན་ཟེར་ན། སྤུ་གུ་དེ་ཚོ་གཟུགས་པོ་བདེ་མ་བདེ་ཡང་ཚ་བ་འབར་ཡས་དང་ཨ་ནི་ཡང་བརྡབ་འཁྲུག་འདྲ་བྱུང་མི་ཡོང་བསམ། དེ་འདྲའི་སེམས་ཁྲལ་འདུག་བ། ད་དཀའ་ངལ་ཟེར་ན་ད་ཅིག་ཆེ་ཤོས་འདྲ་བོ་དེ་མཚན་ནག་ཁུང་ཞེ་དྲག་ཉལ་མི་འདུག་ཨ་ནི་སྤུ་གུ་དེ་ཚོ་ཡང་མཚན་ལ་ཐེངས་མ་གསུམ་དེ་འདྲ་ཡར་ལངས་ལྟ་གི་ཡོད་བ། ཨ་ནི་ཉིན་ཤས་མར་བུད་འདུག་གས། ཨ་ནི་ཡང་ཚ་བ་འདྲ་འབར་གི་འདུག་གས། དེ་འདྲ་ལྟ་གི་འདུག་དེ་འདྲ་བྱས་ན་ཡང་དེ་དུས་ད་ག་ལ་གཟུགས་པོ་གཟན་པོ་འདྲ་བོ་བྱས་ནས་སེམས་ཁྲལ་ཚ་བོ་འདྲ་ཞིག་འདུག་སྤུ་གུ་ཚོ་ག་འདྲ་ཆགས་ཡོད་ན་བསམ། ཨ་ནི་ཕ་མ་དེ་ཚོ་ང་ཚོ་ལ་ཡིད་ཆེས་བྱེད་ཤག་ར། དེ་ལ་ཡང་ཡག་པོ་མ་བྱས་ན་དེ་སེ་ཡག་པོ་ར་མི་འདུག་བསམ་ར། ཨ་ནི་ང་རང་སེམས་ཁྲལ་འདྲ་བོ་ཞིག་འདུག་དེ་རེད། ཨ་ནི་རྒན་ལགས་རྗེས་མ་མ་འོངས་པ་ལ་ཕ་མ་ཚོ་ལ་སློབ་གསོ་ག་རེ་སྤྲད་ཡ་ལ་རེ་བ་ཡོད། ཨ་ལས། ཨ་ནི་ད་ག་ལབ་དགོས་རེད། དེ་འདྲའི་སྤུ་གུ་ཚང་མའི་ནང་ལྟ་འོང་དུས་ཕ་མ་ཁ་ཤས་སྤུ་གུ་དཔེ་མི་སྲིད་སྤུས་དག་པོ། གོས་ཟས་ཡིན་ན་རེད། ཅིག་ཆ་འགྲིག་པོ་དཔེ་ཡག་པོ་བཏང་འདུག་ར། ཨ་ནི་སྤུ་གུའི་གཤིས་ཀ་ཡིན་ན་དེ་ལ་དཔག་པའི་ཁོ་གཤིས་ཀ་ཡག་པོ་འདུག་ཨ། སྤུ་གུ་ཁ་ཤས་ཕ་མ་དེ་ཚོ་སྙིང་རྗེ་བྱེད་ད་བྱེད་འོར་དེ་དྲན་པ་བརྗེད་འགྲོ་གི་ན་གང་ལྟར་ཅིག་གོས་ཟས་དང་ཅིག་ཁྲུས་ཁྲུས་ཤེས་ཤེས་བྱས་དང་ཆ་མ་ཚང་བྱས་དཔེ་དཀའ་ངལ་འདུག་ཨ་ནི་སྤུ་གུ་ཚང་ཡང་བརྗེ་ལེན་རྒྱག་དགོས་མང་པོ་ཡོང་གི་འདུག་སྤུ་གུ་ལ་ཡ་དེ་ཅིག་གཙང་སྦྲ་འཕྲོད་བསྟེན་ཡོད་མ་རེད་བ། ཨ་ནི་དེ་བརྗེ་ལེན་རྒྱག་ཡ་མེད་པས་དཀའ་ལས་འདུག་དེ་འདྲ་སོང་ཙང་མ་འོངས་པ་ཕ་མ་དེ་ཚོ་དེ་འདྲའི་དབྱར་གསེང་ཡིན་ན་རེད། དེ་འདྲ་བཏང་དུས་སྤུ་གུ་ལ་དཔེ་ཆ་རྐྱེན་ཅིག་སྟོན་ཤེས་རྒྱུ་དེ་ཚོ་ཅིག་ཚགས་ཚུད་པོ་བྱས་ཏེ་དཔེ་གལ་ཆེན་པོ་ར་མཐོང་གི་འདུག་ལ། འོ་དེ་ཡིན། ད་རེ་བ་འདྲ་བོ་དེ། ཐུགས་རྗེ་གནང་། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་ད་ལྟ་རེ་ང་ཚོ་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ཨ་ནི་ད་རེས་རིག་གཞུང་ཟབ་སྦྱོང་སྐབས་ སྐབས་11་པ་དེ་ལ་ཡ་ཨ་ནི་ད་རེས་ཀྱི་ད་གཙོ་བོ་དེ་ང་ཚོ་རྒྱབ་ཕྱོགས་ཀྱི་ཨ་ནི་ཞལ་ལག་བཟོ་མཁན་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ད་ད་རེས་ངའི་གཡས་གཡོན་ལ་བཞུགས་མཁན་དེ་གྱད་ཚང་མ་ལོ་ཨ་ནི་ཁོང་ཚོ་སྤུ་གུ་ཚོ་ལ་ཡ་ཞལ་ལག་བཟོ་མཁན་རེད། དེ་ཡིན་ཙང་ད་དེ་རིང་ང་ཚོའི་ཟབ་སྦྱོང་གི་དེའི་སྐབས་ལ་ཡ་ད་གཙོ་བོ་གི་མ་བྱན་གྱི་འགན་འཁྱེར་མཁན་དེ་རྡོ་རྗེ་ལགས་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་རྡོ་རྗེ་ལགས་ཀྱིས་ཁྱེད་རང་གི་ཨ་ནི་ད་རེས་ཀྱི་ཟབ་སྦྱོང་དེའི་སྐབས་ལ་ཡ་ད་ཅིག་གི་ཞལ་ལག་བཟོ་སྟངས་ཐོག་ལ་ཡ་ཨ་ནི་ཅིག་གི་དཀའ་ངལ་འདི་འདྲས་དང་ད་ག་ནང་བཞིན་གྱི་ད་ཅིག་གི་ཞལ་ལག་བཟོས་པའི་སྐབས་ལ་ཡ་སྤུ་གུ་ཚོས་དགའ་པོ་བྱས་མ་བྱས་དང་ཡང་ཁྱེད་རང་ངོས་ནས་སྒེར་གྱི་དཀའ་ངལ་ག་རེ་བྱུང་དེ་གི་ཅིག་གསུང་རོགས་གནང་། ཨ་ནི་ད་ང་སྤྱིར་བཏང་ད་ལོ་ཅིག་ལོ་ཐེངས་མ་གཉིས་པ་དེ་ཡིན། ཐེངས་མ་གཉིས་པ་དེ་ཡིན་དུས་ཨ་ནི་སྤྱིར་བཏང་དཀའ་ངལ་གང་ཡང་མི་འདུག་ཐབ་ཚང་ནང་ལ་ཚང་མ་ལས་ཀ་བྱེད་ཀྱི་འདུག་རོགས་པ་ཚོ་ཚང་མ་ཧུར་ཐག་པ་ཐག་ཧང་སང་བྱེད་ཀྱི་འདུག་སྔོན་མ་ལོ་ཡིན་ན་ང་ཚོ་མི་བཞི། མི་བཞི་ན་ཅིག་ཡོད་རེད། ཨ་ནི་ད་ལོ་མི་ལྔ། ཨ་ནི་ཚང་མ་དངོས་གནས་དྲང་གནས་ཧང་སང་ཧ་ལས་པ་དཀའ་ལས་རྒྱག་གི་འདུག་ཨ་ནི་དཔེ་མི་སྲིད་ཨ་ནི་ཡག་པོ་བྱུང་སོང་། ཨ་ནི་ལོ་རྗེས་མ་ཡིན་ན་ཡང་བསྐྱར་ཚང་མ་ཧུ་རུ་པུ་རུ་བྱས། ཨ་ནི་ཡོང་ཐུབ་ཡ་གི་རེ་བ་ཞུ་ཡ་ཡིན། ད་རེས་ད་ཟབ་སྦྱོང་སྐབས་ལ་ཡ་ཨ་ནི་ཐུབ་བསྟན་ལགས་ལྟ་བུ་ཡིན་ན་ང་ཚོ་ས་གནས་ཨོ་སི་ཊན་འཇམ་དབྱངས་བློ་འཕེལ་སློབ་གྲྭའི་ཕ་མའི་ཚོགས་ཆུང་གི་ཚོགས་གཙོ་ཆགས་ཀྱི་ཡོད་རེད། ཨ་ནི་ད་རེས་ཐུབ་བསྟན་ལགས་ཁྱེད་རང་དེ་ཟབ་སྦྱོང་ཐེངས་མ་དང་པོ་དེ་ཕེབས་དུས་ཙམ་པ་ཁྱེད་རང་གི་དགོངས་ཚུལ་དེ་དང་པོ་དེ་མ་སླེབས་གོང་ནས་དགོངས་ཚུལ་དང་དེ་སླེབས་པའི་རྗེས་ལ་ཨ་ནི་གཅིག་གི་ཟབ་སྦྱོང་གི་མཐོང་སྣང་དེ་ཐོག་ལ་ཡ་ག་འདྲས་བྱུང་སོང་བས། བཀྲ་ཤིས་བདེ་ལེགས། ད་ང་ད་ལོ་དེ་ཡ་ཐེངས་མ་དང་པོ་སླེབས་ཡིན། ད་ངའི་མྱོང་ཚོར་ཟེར་དམིགས་བསལ་ཞེ་པོ་དེ་འདྲ་གང་ཡང་མི་འདུག་ད་ཡིན་ན་ཡང་གཙོ་བོ་དེ་ཁོར་ཡུག་དེ་རེད་བ། ཁོར་ཡུག་དེ་དམིགས་བསལ་གྱི་དངོས་གནས་སྦེལ་ཇམ་ནང་ལ་ཡང་རག་ཁག་པའི་ཁོར་ཡུག་ཅིག་རེད་ཤག་ཁོར་ཡུག་ཕུན་སུམ་ཚོགས་པོ་དེ་གལ་ཆེན་པོ་རེད་བ། འདི་ལ་ཡང་སྤུ་གུ་ཚོ་ལ་ནི་ཆུ་རྐྱལ་ས་རེད། བསྡད་ས་རེད། ཞལ་ལག་མཆོད་ས། ཨ་ནི་ད་གཙོ་བོ་ཞལ་ལག་ཚོ་གྲ་སྒྲིག་བྱེད་ས། ཨ་ནི་ཐབ་ཚང་ནང་གི་སྣོད་ཆས་དེ་ཚོ་དཔེ་མི་སྲིད་པའི་ཡག་པོ་ཞེ་པོ་འདུག་ཨ་ནི་འདི་ཚོ་ང་ཚོ་ལས་ཀ་བྱེད་དུས་དཔེ་སྟབས་བདེ་བོ་ཅིག་དང་ཨ་ནི་ལས་སླ་བོ་འདྲ་ཞིག་ཆགས་ཀྱི་འདུག་རེད་བ། ད་ང་དེ་ཐེངས་མ་དང་པོ་ཆགས་དུས་ཙམ་ལ་ཡང་ངའི་མྱོང་ཚོར་འདྲ་བོ་ཅིག་ལ་ཡང་ད་གནམ་གཤིས་དེ་མཚན་ནག་གུང་ལ་ཏིས་གྲང་མོ་འདྲ་བྱས་ཏེ་སྤུ་གུ་དེ་ཚོ་ཏིས་གྲང་མོ་འདྲ་ཅིག་འཁྱག་མི་ཡོང་བསམ་པ་འདྲ་ཅིག་གཞན་པ་ད་གནམ་གཤིས་དེ་ཚོ་ཡག་པོ་བྱས་དངོས་གནས་ཚང་མ་རོ་ཧ་ཧུ་དབྱར་གསེང་སྐྱིད་པོ་ཞེ་པོ་རེད་བཞག་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ལྟ་ངའི་གཡོན་ཕྱོགས་ལ་བཞུགས་མཁན་དེ་ད་ལྟ་ས་གནས་ཨན་ཊི་ཝར་པའི་འཇམ་དབྱངས་བློ་འཕེལ་སློབ་གྲྭའི་ཨ་ནི་ཚོགས་གཞོན་ཚེ་དབང་ལགས་རེད། ཚེ་དབང་ལགས་ད་རེས་འདི་གཙོ་བོ་ཕེབས་ཡ་དེ་ད་ང་ཚོ་རྡོ་རྗེ་ལགས་ཁོ་རང་གི་གཙོ་བོ་མ་བྱན་གཙོ་བོ་བྱས་པའི་ཁོ་རང་ཚོས་ད་ཅིག་གི་མ་བྱན་གྱི་ཕྱག་རོགས་གནང་གི་ཡོད། བྱས་ཙང་ཚེ་དབང་ལགས་ཁྱེད་རང་འདིར་ཕེབས་དུས་ཙམ་པ་ཨ་ནི་ཅིག་སྤུ་གུ་དེ་ཚོས་ཅིག་ཞལ་ལག་བཟོ་ཡ་ཐོག་ལ་ཡ་ཨ་ནི་དཀའ་ངལ་དེ་འདྲས་དང་ཡང་སྤུ་གུ་ཚོས་ཡང་ཅིག་ཞལ་ལག་ག་རེ་རེ་ཅིག་ག་འདྲས་དགའ་པོ་བྱེད་ཀྱི་འདུག་འོ་དེ་སྐོར་ལ་ཅིག་གསུང་རོགས་ཡིན་ན། སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ང་ས་གནས་ཨན་ཊར་པན་གྱི་ཚོགས་གཞོན་ཅིག་ཡིན། ངའི་མིང་ལ་ཚེ་དབང་ཡིན། ཨ་ནི་ད་རེས་ང་དེ་དབྱར་ཁ་གི་དབྱར་གསེང་གི་དེ་ཨ་ནི་སྤྲོ་སྐྱིད་དེ་ལ་ང་ཐེངས་མ་དང་པོ་ཡིན་དེ་བཅར་བ། དེ་ནས་ད་རེས་དེ་དཔེ་དགའ་པོ་བྱུང་སོང་། ཨ་ནི་དཔེ་མ་སྲིད་པ་གི་དཔེ་གྲ་སྒྲིག་དཔེ་ཧང་སང་ཡ་རེད་ཤག་དེ་ཐབ་ཚང་ད་ནང་ང་ཚོ་མ་བྱན་གཙོ་བྱས་པའི་གི་ཨ་ནི་ང་ཚོ་མ་གཡོག་བཞི་ཡོད་རེད། ཨ་ནི་དེ་འགན་དཔེ་མི་སྲིད་པ་ཡག་པོ་ཁུར་ནས་ཚང་མ་དཔེ་གྲ་སྒྲིག་ཡག་པོ་གནང་ཤག་ཨ་ནི་དེ་ངེད་ཀྱི་ཚོར་བ་འདི་འདྲ་ཅིག་མཐོང་སོང་། ད་སྤུ་གུ་དེ་ཚོ་དཔེ་དགའ་བོ་བྱེད་ཀྱི་འདུག་ང་རང་མཐོང་སྣང་ལ་སྤུ་གུ་དེ་ཚོ་དེ་ཆུ་རྐྱལ་ས་ནས་འདུག་རོ། དེ་ནི་ཁ་ལག་ནི་སྤུ་གུ་རྒན་པ་ལ་དེ་ཟབ་སྦྱོང་ཞིག་སྤྲད། ཐབ་ཚང་ནང་ལ་ཟབ་སྦྱོང་མ་ཕྱི་ལོགས་ལྟོ་སྣོད་འཁྲུ་ས་དེ་ལ་ཟབ་སྦྱོང་། དཔེ་མ་སྲིད་པ་གི་ཡག་པོ་འདུག་དེ་ལོ་རེ་རེ་ཐེངས་མ་རེ་རེ་རེ་ང་ད་རེས་དེ་བཅར་བ་ཐེངས་མ་དང་པོ་ཡིན། དཔེ་མ་སྲིད་དགའ་བོ་བྱུང་སོང་། ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན་ལགས། དེ་ནས་ད་ལྟ་ཚེ་དབང་ལགས་ཀྱི་གཤམ་ལ་བཞུགས་ཕྱོགས་དེ་ད་ལྟ་ས་གནས་ཨན་ཊར་པན་འཇམ་དབྱངས་བློ་འཕེལ་སློབ་གྲྭའི་ཨ་ནི་ཚོགས་གཙོ་དགྲ་འདུལ་ལགས་ཆགས་ཀྱི་འདུག་ཨ་ནི་དགྲ་འདུལ་ལགས་ཁྱེད་རང་དེ་ད་རེས་ཀྱི་ཟབ་སྦྱོང་ལ་ཕེབས་ཡོང་བའི་སྐབས་ལ་ཡ་ཨ་ནི་སྤུ་གུ་ཚོས་དང་པོ་ཁྱེད་རང་འདི་ལ་ཡ་མཐོང་ན་བསམ་བློའི་ནང་ལོགས་འཁོར་ཡ་དང་ཨ་ནི་དེ་ལས་དངོས་སུ་སླེབས་ཙམ་པ་ཨ་ནི་ཅིག་གི་དམིགས་བསལ་གྱི་ཚོར་བ་ག་རེ་བྱུང་སོང་། སྤུ་གུ་ཚོས་ཞལ་ལག་བཟོ་བའི་སྐབས་ལ་ཞལ་ལག་ག་རེ་དགའ་པོ་རེ་བྱེད་ཀྱི་འདུག་མང་ཆེ་བ། ལགས་སེ། ན་དེ་ན་ང་རང་ང་དེ་ན་ཐེངས་དང་པོ་ཡིན། ཆོས་རིག་འཛིན་སྐྱོང་ཁང་གི་སྤུ་གུ། ད་དེ་ན་ལ་150་མེད་ཟེར་ཞུ་ས་རེད། དེ་ན་ལ་ད་ཆང་ཆང་ཡོང་ནི་རེད་མི་སྲིད། སློབ་གྲྭ་དུ་ད་450་ཁེ་ཆེ་རོ། ད་དེ་ན་སླེབས་པར་གནས་རྗེས་སྤུ་གུ་དེ་ཚོ་ང་ཡོང་ནི་ཐེངས་དང་པོ་རེད། ད་སྤུ་གུ་དེ་ཚོ་ལ་ངས་ནི་ལྟ་ན་དོ་ཁོ། ལས་ཀ་ལས་ཀ་ནི་ཆུ་ཚོད་འདུག་ཡ་མི་འདུག་སྤུ་གུ་དེ་ཚོ་བོད་སྐད་འདྲ་ཅིག་དེ་དོ། ཚང་མ་ཅིག་ཤེས། ཚང་མ་དུ་སྤུ་གུ་ཆེ་ཡ་དེ་ལྟར་ཁ་ལག་བཙོག་གཏོང་འདྲ་ཅིག་ལབ། ཆུང་བ་དེ་ཚོ་ཆང་ཆང་འདྲ་ཅིག་ཁྲིད། ཨ་ནི་དེ་ན་ལ་ཆབ་ཆེན་ཡག་པོ་ཞེ་པོ་རེད། དགོན་པ་དེ་གི་བཀའ་དྲིན་ལ། ཨོ་ཐག་ཚོང་དེ་ཡག་ཅིག་འདུག་ཆུ་དེ་ཡག་ཅིག་འདུག་ནི་ལས་ཀ་བྱེད་ནི་ཡག་ཅིག་ཡོད་རེད། ཨོ་གཙོ་ཆེ་ང་ཚོ་མ་བྱན་ཡག་པོ་ཅིག་འདུག་དེ་རེད། མ་བྱན་དེ་ལ་བལྟས་ནས་ནི་ང་ཚོ་དཔེ་ཧང་སང་ཧ་ལས་པ་རེད་ཤག་ཁ་ལག་འཕྲོ་བརླག་ལ་མི་འགྲོ་ལ་ཁ་ལག་ཏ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 ག་འཁྲུ་རྒྱུ་ལ་ནུག་ནུག་དཔེ་ལས་ཀ་ལས་ཀ་ནི་སྐྱིད་པོ་ལ་འདུག་ཨ་ནི་ང་ཚོ་མི་མགོ་ལྔ་ཡོད་ད། མ་བྱན་པའི་ནི་གི་ནི་མ་བྱན་ཡོད་ཕ་པའི་ནི་གི་མི་མགོ་བཞི། མི་མགོ་བཞི་དེ་གི་ལས་ཀ་ལས་ཀ་ན་སྟབས་བདེ་པོ་ཡག་པོ། ད་སྤུ་གུ་ཧང་དུ་དགའ་བ་ཅིག་བྱུང་རོགས་བྱས་ན་བསམ་ནས་ཁོ་ལས་ཀ་ལས་གི་ན། ཡག་ཤོས་དེ་སྤུ་གུ་ཧང་དུ་དགའ་བོ་ཅིག་བྱུང་ན་བསམ་དུ་རེ་ཡ་ཆེ་ཤོས་དེ་རེད། ད་སྤུ་གུ་ཧང་བོད་སྐད་འདྲ་ཅིག་ལ་ཤེས། བོད་ཡིག་འདྲ་ཅིག་ལ་འབྲི། བོད་ཀྱི་དུག་ལོག་འདྲ་ཅིག་ལ་གོན། ཡག་ཤོས་དེ་ནི་དེ་རེད་ཤག་ཨོ། ད་ལྟ་ངའི་གཡས་ཕྱོགས་སུ་དང་པོ་བཞུགས་མཁན་དེ་ད་ལྟ་ཚེ་ཉི་མ་ལགས་རེད། ཁོ་རང་ལྟ་བུ་ཡིན་ན་ད་ལྟ་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ས་གནས་སྦུར་སེལ་ས་གནས་འཇམ་དབྱངས་སློབ་པའི་སློབ་གྲྭའི་ཕ་མའི་ཚོགས་ཆུང་གི་ཚོགས་གཙོ་རེད། ད་རིང་ཁོ་རང་ཡིན་ནའི་ད་རེས་ད་ང་ཚོའི་ཟབ་སྦྱོང་འདིའི་སྐབས་ལ་ཡ་ཨ་ནི་ཅིག་གི་ཞལ་ལག་བཟོ་མཁན་གྱི་ཕྱག་རོགས་ལ་ཕེབས་པ་རེད། དེའི་དུས་མ་ཚེ་ཉི་མ་ལགས་ཁྱེད་རང་གིས་ད་ལྟ་སྤུ་གུ་དེ་གིས་ཨ་ནི་ཅིག་དེ་ཟབ་སྦྱོང་སླེབས་པའི་སྐབས་ལ་ཁོང་ཚོའི་ཁ་ལག་ཟ་བའི་སྐབས་ལ་ད་ཅིག་ཁོང་ཚོས་ཁ་ལག་ག་རེ་དགའ་པོ་རེ་བྱེད་འདུག་གས། ཨ་ནི་ཡང་སྤུ་གུ་ཁ་ཤས་ནང་ལོགས་ལ་ཡ་ཁ་ལག་ལ་ཡ་དཀའ་ངལ་ཅིག་ག་རེ་འདུག་གས། ཨོ་དེ་འདྲའི་སྐོར་ལ་ཡ་ཁྱེད་རང་གིས་མྱོང་ཚོར་ག་རེ་བྱུང་སོང་དེ་ཅིག་གསུང་རོགས་གནང་། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་འདིར་ང་ཚོ་དབྱར་གསེང་ལ་ཕེབས་པའི་སྐབས་ལ་ད་སྤུ་གུ་མང་ཆེ་བ་ཅིག་གིས་ཞལ་ལག་ལ་དགའ་སྣང་ཆེ་ཤོས་འདྲ་བོ་ཅིག་ད་དེ་ཚད་དུ་ཞལ་ལག་དགའ་གི་མི་འདུག་ར། སྤུ་གུ་ཚོ་ཁ་སང་ད་ང་ཚོ་གཟའ་ལྷག་པ་ལ་ལྷག་དཀར་བཟང་ཟེར་ད་ལྷག་དཀར་བྱེད་དུས་ཤ་མེ་བཏང་ར། ཨ་སྤུ་གུ་ཚོ་ཚོད་མ་དེ་ཞལ་ལག་དགའ་གི་མི་འདུག་ཡིན་ནའི་ད་ཁོང་ཚོ་འབྲས་དང་ད་ལི་བྱས་ཨ་ནི་བག་ལེབ་དང་དེ་ཚོ་ཡོད་ར། ཨ་འདི་ཚོ་དགའ་སྣང་བྱེད་ཀྱི་འདུག་ཨ་ནི་དམིགས་བསལ་ད་ཤིང་ཏོག་དང་ཡང་ཞོ་སྤྲད་ཀྱི་ཡོད་ར། འདི་དཔེ་དགའ་བོ་བྱེད་ཀྱི་འདུག་སྤུ་གུ། ཨ་ནི་ད་ཆུ་མངར་མོ་ད་ཡིན་པ་ར། ད་ང་ཚོ་ཞལ་ལག་ཐོག་ལ་འོ་འདི་འདྲ་ད་དེ་རིང་མོག་མོག་དེ་ཡང་དཔེ་དགའ་བོ་བྱས་སོང་སྤུ་གུ་ཚོ། འོ་འདི་ཞུ་ཡིན། ནི་ད་ད་རེས་ཀྱི་ཟབ་སྦྱོང་རིང་གང་གི་ཞལ་ལག་གི་སྤྲད་སྟངས་ལ་ཆ་མཚོན་པ་ཡིན་ན་རྩ་བའི་ང་ཚོའི་ད་ཅིག་གི་ཐུག་དུས་གསུམ་འདི་ང་ཚོ་རྒྱུན་ལྡན་ཅིག་བྱས་ཡོད་ཡོད་རེད་པ། འདིའི་སྒང་ལ་ཡ་ད་ཉིན་གུང་དང་ཨ་ནི་ཅིག་གི་ཞོགས་པའི་བར་ལ་ཡ་སྤུ་གུ་ཚོ་ལ་ཡ་ཨ་ནི་ཅིག་གི་ཤིང་ཏོག་སྤྲད་ཡ་བྱས། ཉིན་གུང་རྗེས་ལ་ཡ་ད་ཡང་ང་ཚོ་དགོང་དག་གི་ཞལ་ལག་མ་སྤྲད་གོང་ལ་ཡང་སྤུ་གུ་ཚོ་ལ་ཡ་ཨ་ནི་ཅིག་གི་ཞོ་སྤྲད་ཡ་ལ་སོགས་པ་དེ་འདྲ་ཅིག་བྱེད་ཀྱི་ཡོད་རེད། ཨ་ནི་དེ་ནས་དགོང་དག་གི་སྤུ་གུ་ཚོ་ཡང་ཉལ་ཁ་ལྷ་མོ་ལ་ཡང་ང་ཚོ་འདི་ལ་ཡང་མེ་སྒོང་རྒྱབ་བྱས་ཚ་མཚམས་མཚམས་ཨ་ནི་ཞོག་ཁོག་སྤྲད་ཡ་ལ་སོགས་པ་ཡང་མཚམས་མཚམས་ཨ་ནི་ག་རེ་ཞོག་ཤ་སྤྲད་ཡ་ལ་སོགས་པ་དེ་འདྲས་བྱས་བྱས་ད་ང་ཚོ་ཐུག་དུས་ཀྱི་ཐེངས་མ་མང་པོ་ཅིག་དེ་འདྲས་ཆགས་འགྲོ་གི་ཡོད་རེད། ད་རྩ་བའི་ད་རེས་ཀྱི་ད་ལྟ་གོང་དུ་ཨ་ནི་མ་བྱན་ལགས་ཁོང་རྣམ་ཚོས་གསུངས་པ་ནང་བཞིན་གྱི་སྤུ་གུ་དེ་ཚོ་ལ་ཡ་ཟབ་སྦྱོང་ཟེར་ཙམ་པ་ཅིག་བོད་པའི་རིག་གཞུང་ཙམ་མ་ཡིན་པའི་ད་ཅིག་ནང་ལ་སླེབས་དུས་ཙམ་པ་ཕ་མ་མཉམ་དུ་ལ་ཡ་ཨ་ནི་ལས་ཀ་བྱེད་ཡ་འདི་ཐོག་ལ་ཡ་དཔེ་མི་སྲིད་པའི་ད་ལྟ་ཟབ་སྦྱོང་ཡག་པོ་རག་བསྡད་ཤག་དེ་ཡིན་ཙམ་པ་ཕ་མ་ཚོས་མ་འོངས་པ་ཡིན་ནའི་ལས་ཨ་ནི་ཅིག་གི་སྤུ་གུ་ཚོ་དེ་སླེབས་དུས་ཙམ་པ་ཕ་མ་ཚོའི་ནང་ལ་ཨ་ནི་ཅིག་ག་སོ་རེད་ཨ་ནི་ཟ་སྟངས་སྡོད་སྟངས་འགྲོ་སྟངས་འདི་གས་ག་རེ་ལབ་ཡོད་མེད་འདི་ང་ཚོ་ཟབ་སྦྱོང་སྐབས་ལ་ཡ་དམིགས་བསལ་གྱི་ཨ་ནི་ཚོར་བ་ཞིག་ཡོང་གི་འདུག་ག་བྱས་ཙང་དེ་ཡིན་དུས་ཕ་མ་ཚོས་ཡིན་ནའི་མ་འོངས་པ་ཨ་ནི་ཅིག་ད་རེས་ཀྱི་ཟབ་སྦྱོང་འདི་བརྒྱུད་བྱས་ཕར་སླེབས་སོང་ན་སྤུ་གུ་ཚོ་ཡིན་ནའི་ཅིག་རྒྱུན་ལྡན་ནས་སྤུ་གུ་ཚོའི་ག་རེ་ཟེར་དགོས་ཅིག་གི་ཟ་སྟངས་སྡོད་སྟངས་འགྲོ་སྟངས་འདི་གས་ཚང་མ་ལོག་ལ་ཡ་སློབ་གསོ་སྤྲད་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་འདུག་ད་རེས་འདི་ལ་ཡ་ད་ང་ཚོའི་ཨ་ནི་ཅིག་གི་རྒྱབ་ཕྱོགས་ཀྱི་མཁོ་སྤྲོད་བྱེད་མཁན་གྱི་ད་མ་བྱན་ཁོ་ན་ཡ་ང་ཚོ་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ད་དགེ་ལས་ཡོངས་ཀྱི་ཚབ་ཞུས་བྱས་རྣམ་པ་ཚོས་ད་སྐུ་ལས་ཞེ་དྲག་བསྐྱོན་སོང་། ད་དུང་ཉི་མ་ཁ་ཤས་ཤིག་ཡོད་རེད། ད་དུང་འདི་ནང་ལ་ཡ་རྣམ་པ་ཚོས་ནས་མུ་མཐུད་བྱས་ཨ་ནི་ཕྱག་ལས་གནང་གི་ཡོད་རེད། བྱས་ཙང་འདི་ལ་ཡ་ང་ཚོས་ཐུགས་རྗེ་ཆེ་ཞུ་ཡ་དང་མ་འོངས་པ་ཡིན་ན་ད་ཁྱེད་རང་ཚོའི་ཕྱག་ལས་གནང་པ་འདི་ང་ཚོ་བོད་མི་རིགས་སྤྱི་ལ་ཡ་ཕན་ཐོགས་ཅིག་ཡིན་པའི་ཆ་ནས་ངའི་ངོས་ནས་ཨ་ནི་རྣམ་པ་ཚོ་ནས་ཚང་མ་ལ་ཡ་མ་འོངས་པའི་ལོ་ཟླའི་ནང་ལ་ཡ་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ། ད་ལོ་དབྱར་གསེང་2022ལ་ང་སྨན་ཞབས་དང་བླངས་བྱེད་ཀྱི་ཡོད། ད་ལོ་ད་ལྟ་བར་དུ་གང་གི་ཆེན་པོ་རག་མ་སོང་། ཕྲུ་གུ་མང་ཆེ་བ་ས་ལ་ས་ནས་ཨ་ནི་མ་ཁྲིད་ཁ་ཤས་ཡ་ཡིན། དེ་མ་ཟད་ཕྲུ་གུ་ཁ་ཤས་སྒོ་ན་སོང་གྲོད་ཁོག་ན་སོང་ཡིན་ན་མང་ཆེ་བ་ཕ་མ་ཕྲེང་ནས་རེད། དང་ཁ་ཤས་ཡང་ཕྱི་ལོགས་ལ་རྩེད་མོ་རྩེ་ནས་དགོང་དག་ལ་གནམ་གཤིས་གྲང་མོ་ཆགས་ཀྱི་འདུག་ཨ་ནི་ཁོང་ཚོ་གོས་ཐུང་མ་གྱོན་ནས་ཁ་ཤས་ཆམ་པ་ན་སོང་། ཡིན་ན་ཡང་ཤུགས་ཆེན་པོ་ན་མ་སོང་། ཨ་ནི་སྨན་ཁ་ཤས་ཟ། ཨ་ནི་ད་ལྟ་ཚང་མ་དྲག་སོང་། དགེ་རྒན་གཅིག་གཉིས་ད་ལྟ་མགོ་ན་གི་འདུག་སྙིང་རྗེ། ཁོང་ཚོ་དགོང་དག་ལ་གཉིད་མ་ཁུག་ནས་ལས་ཀ་མང་པོ་བྱས་ནས་ཨ་ནི་ཁོང་ཚོ་ཏོག་ཙམ་བྱེད་ཀྱི་འདུག་ཡིན་ནའང་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་ཨ་ནི་ཕྲུ་གུ་མང་ཆེ་བ་ངོས་ནས་གང་གི་ཆེན་པོ་རག་གི་མི་འདུག་ཨ་ནི་དེ་མ་ཟད་ད་ལྟ་ཕྲུ་གུ་མང་པོ་མ་ན་ནས་ང་རོགས་པ་ཏོག་ཙམ་བྱེད་ཀྱི་ཡོད། དེབ་སྦྱར་ནས་དེབ་མང་པོ་བཟོ་གི་རེད། དེབ་འདི་རེད། དེབ་རེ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 ་འདི་སྦྱར་དགོས་རེད། ཁོང་ཚོ་ཕར་འཁྲུ་གི་འདུག་ང་འདི་སྦྱར་གི་ཡོད། ད་འདི་རེད་ད་ལོ། ཨོ་ད་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ཨ་ནི་དྲ་བརྙན་འདི་ལ་གཟིགས་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་རེས་ད་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་དབྱར་དུས་བོད་ཀྱི་རིག་གཞུང་ཟབ་སྦྱོང་ད་ཐེངས་11་པ་དེ་ཆགས་ཀྱི་ཡོད་རེད། ད་སྔ་མོ་ཡིན་ན་དང་པོ་ང་ཚོ་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ད་དབྱར་གསེང་དེ་ཐེངས་མ་དང་པོ་དེ་2010་ལོ་ལ་ཡ་ཨ་ནི་འགོ་ཚུགས་པ་རེད། སྐབས་དེ་དུས་ང་རང་འདི་ནང་ལ་ད་འགན་འཁྱེར་མཁན་གཙོ་བོར་ཅིག་གྲས་ཁ་ཅིག་ཆགས་ཀྱི་ཡོད། ད་ད་ལྟའི་ད་རིང་གི་ཟབ་སྦྱོང་འདི་ནང་ལ་ད་གཙོ་བོ་དེ་ད་རྣམ་པ་ཚོས་ད་གཞན་དག་གི་ང་ཚོའི་སྤྱི་ཁྱབ་འགན་འཛིན་རྒན་གཞོན་གཉིས་དང་ད་ག་ནང་བཞིན་པའི་ས་གནས་ཁག་གི་འགན་འཛིན་ཁག་ཅིག་གིས་ད་གཙོ་བོ་འགན་འཁྱེར་དགོས་རེད། ད་རེས་ཀྱི་ཟབ་སྦྱོང་འདི་ནང་ད་ང་འགན་གཙོ་བོ་དེ་ག་རེ་ཟེར་ན་བརྙན་ལེན་སྡེ་ཚན་ཟེར། ད་ང་ཚོ་ད་ལྟ་རྩོམ་སྒྲིག་སྡེ་ཚན་གྱི་མངའ་ཁོངས་ལ་ཡང་བརྙན་ལེན་སྡེ་ཚན་དེ་ཡོད་རེད། དེ་ཡིན་ཙང་བརྙན་ལེན་སྡེ་ཚན་གྱི་སྤུ་གུ་ཁག་ཅིག་ཡོད། འདི་གས་ལ་ཡ་ད་ད་རིང་གི་བརྙན་ལེན་ཡག་དང་ད་ག་ནང་བཞིན་གྱི་བརྙན་ལེན་ཚར་བ་དེ་གས་ད་སྒྲིག་སྦྱོར་བྱས་རྗེས་དྲ་ལམ་དང་ལ་མར་བཞག་ཡག་ད་ག་ནང་བཞིན་གྱི་པར་རྒྱག་ཡག་དེ་གས་གཙོ་བོ་དེ་ད་ངས་འགན་འཁྱེར་བྱས་སྤུ་གུ་ཚོ་ལས་ཀ་ད་ལག་བསྟར་བྱེད་མཁན་རང་དེ་སྤུ་གུ་དེ་གས་ཆགས་ཀྱི་ཡོད། འོ་དེ་བྱས་ད་དེ་རིང་ངའི་ལས་འགན་གཙོ་བོ་དེ་འདི་ཡིན། ད་རྩ་བའི་སྔོན་མ་གི་གནས་སྟངས་དང་བྱས་པ་ན་ད་ལོ་ཡིན་ན་སྤུ་གུ་དཔེ་ཅང་དཔེ་མང་པོ་རེད་ཤག་སྤུ་གུ་110་ལྷག་ཙམ་སླེབས་འདུག་བ། དེ་ཡིན་དུས་ཙམ་པ་ཨ་ནི་ཚིག་སྤྱོད་པ་འཁྱེར་སྟངས་ཡིན་ན་དེ་སྔོན་མ་ལས་ཞེ་དྲག་གི་ཡར་རྒྱས་ཆེན་པོ་ཞེ་དྲག་བྱུང་ཤག་བསམ་གྱི་འདུག་རེད་བ། སྔོན་མ་ང་ཚོ་དང་པོ་སླེབས་པའི་སྐབས་ལ་སྤུ་གུ་11་12་ཅིག་ལས་ཡོད་མ་རེད། དེ་ལས་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་སོང་རེད་བ། ད་ད་ལོ་ཡིན་ན་110་ཡོད་ན་ཡང་ད་ཅིག་སྔར་དང་མ་འདྲ་བའི་སྤུ་གུ་ཚོས་དེ་གའི་གི་ས་གནས་ཀྱི་ཁྲིམས་དེ་ཤེས། ད་ག་ནང་བཞིན་གྱི་བོད་པའི་ཡ་རབས་ཀྱི་བཟང་སྤྱོད་དེ་གང་ལ་གང་འཚམ་ཅིག་ད་ཕ་མས་རང་གི་སློབ་སྦྱོང་ཡག་པོ་སྤྲད་འདུག་བ། དེ་བྱས་ནས་ཨ་ནི་དཀའ་ངལ་དེ་ཙམ་བྱུང་མ་སོང་། དེ་ཡིན་དུས་མ་ད་ད་རེས་ང་ཚོའི་བརྙན་ལེན་སྡེ་ཚན་གྱི་ཨ་ནི་སྤུ་གུ་ཚོས་བརྙན་ལེན་པ་དེ་གའི་ཚང་མ་ལོ་ད་སྤུ་གུ་རང་གི་ཡིན་དུས་ཙམ་པ་ད་དེ་ག་ལ་ཡ་ཅིག་ཡང་ཅིག་ཁ་ཤས་ཡག་པོ་མེད་པ་དེ་འདྲ་ཡོང་སྲིད་པ་རེད། དེ་ཡིན་དུས་མ་རྣམ་པ་ཚོས་ཡང་ཡར་རྒྱས་བཏང་ཡག་ཐོག་ལ་ཡ་ང་ཚོ་ལ་ཡ་ཨ་ནི་འདི་ད་ཅིག་ག་ཚོད་རེད། དགོངས་ཚུལ་གནང་བ་ཡིན་ན་ང་ཚོ་ཕན་ཐོགས་ཆེན་པོ་ཞིག་རང་ཡོང་ས་རེད། ཐུགས་རྗེ་ཆེ། ཁྱེད་རང་ངོ་སྤྲོད་ཅིག་དང་ཁྱེད་རང་ལོ་ག་ཚོད་ཡིན་པ་འོ་དེ་མིང་ཅིག་དང་ཚང་མ་ལ་ངོ་སྤྲོད་ཅིག་དང་། ང་མིང་གདོང་ང་ཡིན། ང་ལོ་8་རེད། ང་སྤོ་ལོ་དགའ་བོ་ཡོད། ང་ཨ་ཕ་མིང་ཨ་ཕ་བཟང་པོ་དང་ཨ་མ་ཡེ་ཤེས། ང་ཨ་མ་མིང་ཨ་མ་ཡེ་ཤེས་རེད། ཨ་ནི་ད་རེས་ཟབ་སྦྱོང་ལ་ཁྱེད་རང་ཐེངས་མ་དང་པོ་ཡིན་པས་གཉིས་པ་ཡིན་པས། ཐེངས་མ་དང་པོ། ཨ་ནི་ཟབ་སྦྱོང་ལ་སྐྱིད་པོ་བྱུང་སོང་། བྱུང་སོང་། ཨ་ནི་རྩེད་མོ་ག་རེ་ག་རེ་རྩེས་ཡིན་པས། ང་རྩེད་མོ་ཕུཊ་བོལ་རྩེ་ཡོད། ཨ་ནི་ང་འདི་ལོ་རྩེ་ཡོད། ཁོ་མོ་ན་ཨ་ནི་ང་ཚོ་བྷ་སི་ཀེ་ཊི་བོལ་རྩེ་ཡོད། ཨ་ནི། ངའི་མིང་ལ་བསྟན་འཛིན་བསྟན་དར་ཡིན། ང་ལོ་11་ཡིན། ང་སྦུ་རུ་སེལ་ལ་ཡོང་ཡིན། ཨ་ནི་ད་རེས་ཟབ་སྦྱོང་ལ་ཡ་ཐེངས་མ་དང་པོ་ཡིན་པས་ག་ཚོད་ཡིན་པས། ཐེངས་མ་གཉིས་པ་ཡིན། ང་དཀོན་མཆོག་པར་ཊི་ལ་འདི་ལ་སྡོད་ནི་ཡོད། ཨ་ནི་ད་ཟབ་སྦྱོང་ལ་སྐྱིད་པོ་བྱུང་ག་རེ་ཞིག་རེད། སྐྱིད་པོ་བྱུང་སོང་མི་དགོང་དག་ལ་ར་ཆག་གི། ཨོ་དགོང་དག་འདི་ཆག་སོང་། ཨ་ནི་ད་ཉེས་ཆད་ཡང་བསྐྱར་ཐོས་པ་རག་སོང་། རག་སོང་། ད་ཨ་ནི་སྣང་དག་མི་འདུག་བ། མི་འདུག་ཨོ་ཡ་ཡང་རྗེས་མའི་དོན་དུ་ཟབ་སྦྱོང་འདི་འདྲ་ཚོགས་ནས་ཡོང་ཡིན་པས། རྗེས་མའི་དོན་དུ་རེད་བ། ཟབ་སྦྱོང་འདི་འདྲ་ཚོགས་ནས་ཁྱེད་རང་ཡོང་ཡ་འདོད་པ་འདུག་མི་འདུག་བདེ་པོ་འདུག་བཀྲ་ཤིས་བདེ་ལེགས། ཁྱེད་ཚོ་ངོ་སྤྲོད་ཅིག་བྱེད་ཆོག་ར། ཁྱེད་ཚོ་མིང་ལ་ད་ཀུ་ཅི། ངའི་མིང་ལ་བསྟན་འཛིན་མཚོ་རྒྱལ་ཡིན། ངའི་མིང་ལ་བསྟན་འཛིན་དཔལ་སྒྲོན། ངའི་མིང་ལ་བསྟན་འཛིན་དབྱངས་ལྡན་ཡིན། ངའི་མིང་ལ་བསྟན་འཛིན་ཡིན་མིན་ཡིན། ཨ་ནི་ཁྱེད་ཚོ་སམ་མར་ཀེམ་ཟབ་སྦྱོང་ལ་ཡོད་ཨ། ཐེངས་དང་པོ་རེད་གཉིས་པ་རེད་ག་ཚོད་རེད། ངའི་སམ་མར་ཀེམ་ལ་ཐེངས་གཉིས་པ་རེད། ཐེངས་མ་དང་པོ། ཐེངས་མ་དང་པོ། ཐེངས་མ་དང་པོ་རེད། ཨ་ནི་ཟབ་སྦྱོང་ལ་ག་འདྲ་འདུག་སྐྱིད་པོ་འདུག་ག་རེ་འདྲ་བྱུང་གི་འདུག་ལབ་དང་། ཡོད་སྐྱིད་པོ་འདུག་ཡོད་དཔེ་སྐྱིད་པོ་འདུག་དཔེ་སྐྱིད་པོ་འདུག་སྐྱིད་པོ་འདུག་ད་མ་ནི་ཞོགས་པ་དཔེ་གྲང་མོ་འདུག་ག་རེ་བྱས་ནས་སྐྱིད་པོ་འདུག་ག་རེ་འདྲ་དགའ་གི་འདུག་ཟབ་སྦྱོང་ལ། ཁ་ལག་ཟ། རྩེད་མོ་རྩེ་དེ་འདྲ་ཁ་ལག་ཁ་ལག་རྩེད་མོ་དང་ཁ་ལག་བཀྲ་ཤིས་བདེ་ལེགས། ཁྱེད་ཚོ་ངོ་སྤྲོད་ཅིག་བྱེད་རོགས་གནང་ད་ཀུ་ཅི། ངའི་མིང་ལ་བསྟན་འཛིན་འཇམ་དཔལ་ཟེར། ང་ཨན་ཊ་ཝར་ནས་ཡིན། ངའི་མིང་ལ་བསྟན་འཛིན་གངས་དཀར་ཟེར། ང་སྦྲ་སེལ་སླེབས་རྒྱུ་ཡིན། ཨ་ལས། ཨ་ནི་ཁྱེད་ཚོ་དབྱར་གསེང་ལ་ཡོང་ནས་ཐེངས་མ་ག་ཚོད་རེད་ད་ལྟ། ཐེངས་མ་དྲུག་པ་ལྔ་པ་འདྲ་ཡིན་ས་རེད། ང་ཐེངས་མ་ནི་བཞི་པ་ཟིག་རེད་བསམ་གྱི་འདུག་ཨ་ལས། ཨ་ནི་དབྱར་གསེང་ལ་ག་འདྲ་འདུག་སྐྱིད་པོ་འདུག་ག་འདྲ་འདུག་སྐྱིད་པོ་དཔེ་འདུག་སྐྱིད་པོ་འདུག་གྲོགས་པོ་མང་པོ་ཐུག་གི་འདུག་འདི་ཡག་པོ་དཔེ་འདུག་ག་རེ་བྱས་ནས་སྐྱིད་པོ་འདུག་ཅིག་ལབ་དང་། ཨ་ནི། ད་ཁོ་ལ་ས་གྲོགས་པོ་ཡག་པོ་གྲོགས་པོ་མང་པོ་མཐོང་གི་འདུག་ཁོ་ལ་མཐོང་གི་འདུག་གྲོགས་པོ་མང་པོ་མཐོང་གི་འདུག་ལེ་ད། ང་བི་གྲོགས་པོ་མང་པོ་ཐུག་སྤུ་གུ་གཞན་པ་རྣམས་བོད་སྐད་བཤད་ན་སྐྱིད་པོ་འདུག་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་ད་རིང་ངོ་སྤྲོད་ཅིག་བྱེད་ད་ཀུ་ཅི། ངའི་མིང་ལ་བསྟན་འཛིན་ཀུན་སྐྱབས་ཟེར་གྱི་ཡོད། ཨ་ནི་ང་སྦྲུ་སེལ་བསྡད་ཡོད། ཨ་ནི་ང་ལོ་10་དང་ཕྱེད་ཀ་ཡིན། ཨ་ནི་ད་རིང་དབྱར་གསེང་ཡོད་ཐེངས་མ་ག་ཚོད་རེད། ཐེངས་མ་གཅིག་དང་པོ། ཨ་ནི་དབྱར་གསེང་སྐྱིད་པོ་འདུག་ག་འདྲ་འདུག་སྐྱིད་པོ་འདུག་ག་རེ་བྱས་ནས་སྐྱིད་པོ་འདུག་ལབ་དང་། གྲོགས་པོ་གསར་པ་མང་པོ་རག་སོང་། བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་ཚོ་ངོ་སྤྲོད་ཅིག་བྱེད་ཀྱ་ཀུ་ཅི། ངའི་མིང་བསྟན་འཛིན་དབང་མོ་ཡིན། ང་སྦྲུ་སེལ་ནས་ཡིན། ང་ལོ་13་ཡིན། ངའི་མིང་ལ་བསྟན་འཛིན་དབྱངས་སྐྱིད་ཟེར་གྱི་ཡོད། ང་ལོ་10་དང་ཕྱེད་ཀ་ཡིན། ང་སྦྲུ་སེལ་ནས་ཡིན། ཨ་ལེ། ཨ་ནི་ད་རིང་ཡ་ཁྱོད་ཚོ་ཞིག་དབྱར་གསེང་ཐེངས་དང་པོ་རེད་ག་ཚོད་རེད། ཐེངས་བཞི་པ་ཡིན་ས་རེད། ཐེངས་པ་དང་པོ། ཨ་ནི་དབྱར་གསེང་ག་འདྲ་འདུག་སྐྱིད་པོ་འདུག་ཡ་སྐྱིད་པོ་འདུག་སྐྱིད་པོ་འདུག་ག་རེ་བྱས་ནས་སྐྱིད་པོ་འདུག་ཅིག་ལབ་གི། ཁ་ཤས་མི་གསར་པ་ཡིན་ན་ངོ་ཤེས་ད། ཨ་ནི་རྩེད་མོ་མང་པོ་རྩེ་རེད་ད། འདྲ་མ་ན། གྲོགས་པོ་དང་གྲོགས་མོ་གསར་པ་རག་བཅུག་གི་འདུག་དབྱར་གསེང་ལ་སྐྱིད་པོ་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ས་གནས་ཨན་ཊི་ཝེར་པ་གི་བྱམས་པ་སྒྲོལ་མ་ཡིན། འཛིན་གྲྭ་བརྒྱད་པ་ཐོན་ནས་ད་ལྟ་ཕྲུ་གུ་ཆུང་ང་ལ་བོད་ཡིག་སློབ་ཀྱི་ཡོད། ཨ་ནི་ད་རིང་ང་ཚོ་ཟབ་སྦྱོང་ལ་ང་ཚོ་སློབ་གྲྭ་ཐོན་པའི་ཕྲུ་གུ་རྣམས་ཀྱིས་ག་རེ་ཕྲུ་གུ་དེ་ཚོ་ལ་རོགས་པ་བྱེད་དགོས་རེད། ཨ་ནི་ཉལ་ཁང་གཙང་མ་བཟོ་ཡ་འདྲ་བོ་དང་། ཨ་ནི་ཁ་ལག་སྤྲད་ཡ་དང་། ཨ་ནི་ཁོ་ཚོ་ལ་བང་ཡག་པོ་སྒྲིག་བཅུག་ཡ་དང་། ཨ་ནི་ང་ཚོ་རྒྱལ་གླུ་ལབ་ཡ་དང་དེ་འདྲ་འདྲ་བོ་རེད། ཨ་ནི་ང་ཚོ་མཚམས་མཚམས་གཞས་ལབ་དགོས་རེད། ཨ་ནི་ད་རིང་ང་ཚོ་ད་ལྟ་དེ་ལ་ཁ་ལག་ཟ་དགོས་རེད། ཨ་ནི་ཁ་ལག་ག་རེ་སྤྲད་ལབ་ན་ཞོག་ཁོག་སྲེག་མ་དང་བྱ་ཤ་སྲེག་རྒྱུ། ཨ་ནི་དེ་ནས་བག་ལེབ་སྤྲད་སོང་། ཨ་ནི་ཁ་ལག་ང་ཚོ་རྒན་ལགས་ཀྱི་ངོས་ནས་བཤད་ན་ཕྲུ་གུ་ཁ་ཤས་སྤྱོད་པ་ཡག་པོ་འདུག་ཁ་ཤས་སྤྱོད་པ་ཡག་པོ་མི་འདུག་ཁ་ཤས་ལབ་ན་ཕྲུ་གུ་ཆུང་བ་འདི་ཚོ་དེ་ཞིག་ཁ་བདེ་བོ་འདུག་ཨ་ནི་ནེ་ཐར་ལན་སི་རྐྱང་བཤད་བསྡད་འདུག་ངས་བྱས་ན་འདི་ཕ་མ་འདི་ཚོས་དོ་སྣང་དེ་བྱས་ན་ཡག་གི་རེད་བསམ་གྱི་འདུག་ཨ་ནི་ཕྲུ་གུ་ཆེ་འདི་ཚོ་ཁ་ཤས་ཅིག་ཡག་པོ་འདུག་ཁ་ཤས་ཡག་པོ་མི་འདུག་ཁ་ཤས་ལབ་ན་ང་ཚོ་ལ་ཁ་ཨོ་སི་ཉན་གྱི་འདུག་ཨ་ནི་རྒན་ལགས་འདི་ཚོ་ལ་ཁ་ཨོ་སི་ཉན་གྱི་འདུག་ཡིན་ནའང་འདི་ཞོགས་པ་སྔ་པོ་ལངས་དཀའ་ལས་ཁག་པོ་འདུག་ཨ་ནི་ཕྲུ་གུ་མང་ཆེ་ཡག་པོ་འདུག་ཁ་ལག་ཡག་པོ་ཉན། ཨ་ནི་ཕོར་པ་དང་ཚང་མ་བཀྲུ་ཡ་ཚང་མ་ཡག་པོ་བཀྲུས་འདུག་ཨ་ནི་གཙང་མ་བཟོ་ཡ་ཚང་མ་ཡག་པོ་བྱས་འདུག་ད་ད་རེས་ཕྲུ་གུ་ཚོ་ཉིན་གུང་གི་ཁ་ལག་དེ་དམིགས་བསལ་ཞིག་འདུག་ད་ད་རེས་རྩ་བའི་སྦེལ་ཇམ་ནང་ལོགས་ད་ཕྲུ་གུ་དང་མང་ཆེ་བ་ཅིག་ད་ཞལ་ལག་དེ་ལ་དགའ་པོ་ཞེ་པོ་བྱེད་ཀྱི་ཡོད་རེད་པ། ད་རེས་མ་བྱན་ལགས་རྣམ་པ་ཚོས་ཨ་ནི་ཕྲུ་གུ་ཚོའི་བློ་དང་འཚམ་པའི་ཐོག་ནས་ཨ་ནི་ག་རེ་ག་རེ་འདུག་པས། ད་རེས་ཁ་ལག་འདི་ལ་ཡ་ཞོག་ཁོག་དྲངས་ཀྱི་ཡོད་རེད་པ། ཨ་ནི་ག་རེ་འདི་རྒྱུ་མ། འདི་ག་རེ་འདུག་པས། འདི་བྱ་ཤ་མ་རེད། འདི་ཤ་མེད་ཀྱི་བྱ་ཤ་རེད་ད། འདི་ན་རེད་པས། ཤ་མེད་ཀྱི་དྲངས་ཀྱི་ཡོད་རེད་པ་དེ། འདི་ན་ཚལ་ཡོད་རེད། ཚལ། ཨ་ལས་འོ་ཚལ་དང་ཨ་ནི་ཤ་མེད་ཅིག་ཅིག་དྲངས་ཀྱི་ཡོད་རེད་པ། འོ་ཡ་ཡ། ཨ་ནི་བསྟན་བསོད་ནམས་ལགས་དེ་རིང་ཁ་ལག་དེ་ག་རེ་འདུག་ཟེར་ན་དེ་ཞོག་ཁོག་བརྔོས་མ་བྱས་བྱ་ཤ་རྒྱུ་མ་རེད་འདུག་པ། ནམ་རྒྱུན་ཁྱེད་རང་ཁ་ལག་དགའ་ཤོས་ག་ཡིན་པས། མོག་མོག་ཕ་རའི། མོག་མོག་དྲངས་ཀྱི་ཡོད་རེད་པ། ཁ་ལག་དེ་དགའ་པོ་ཡོད་པས། དགའ་པོ་ཡོད། ཨོ་ཡ་ཡ། ཨ་ནི་ཟབ་སྦྱོང་རིང་ག་ཨ་ནི་སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་། ཟབ་སྦྱོང་རིང་ག་དཀའ་ངལ་ཆེ་ཤོས་ག་རེ་བྱུང་སོང་། ག་རེ་དཀའ་ངལ་ཆེ་ཤོས་ག་རེ་བྱུང་སོང་། ང་དང་པོ་ཁོ་ཚོ་ཕྲུ་གུ་ཆེན་པོ་མཉམ་དུ་བཞག་སོང་། ང་དེ་ཤེས་སོང་། ང་མང་ཆེ་ངོ་ཤེས་ཀྱི་ཡོད་རེད་མི་འདུག་ང་ད་ང་དེ་ར་མ་ད་ལོ་མ་ཉི་མ་ཁ་ཤས་ཤིག་འགྲོ་ཚར་ན་ར་ཡག་པོ་འདུག་ངོ་ཤེས་ཀྱི་ཏིས་ར་སོང་། ཨ་ལས་འོ་དཔེ་ཡག་པོ་བྱུང་ཤག་ཨ་ནི་ཕྲུ་གུ་ཚོ་གྲོགས་མོ་ཡོད་པས། ད་ལྟ་དེ་རིང་གྲོགས་མོ་གསར་པ་འདྲ་རག་སོང་། གྲོགས་མོ་གཅིག་གཉིས་ང་བསམ་གྱི། གྲོགས་མོ་ནི་མིང་ག་རེ་ཟེར། གུར་ནང་ཉལ་གྱི་ཡང་ན་ཉལ་ཁང་། གུར་ནང་ཉལ་གྱི། ཨ་རེ་གུར་ནང་མེད། མེད་པས། ཉལ་ཁང་མ་ཞིག་རེད། ཉལ་ཁང་ནང་སུ་འདུག་པས། དཔལ་སྒྲོན། དཔལ་སྒྲོན་སུ་རེད། དཔལ་སྒྲོན་དང་ཡང་སྒྲོན། ཨ་ནི་ཁྱེད་རང་མིང་དང་ཁྱེད་རང་ས་གནས་ག་ལ་ཡིན་པ་དེ་ངོ་སྤྲོད་བྱེད་དང་། ངའི་མིང་ལ་ཀ་ཡག་བསྟན་འཛིན་ཆོས་སྐྱོང་ཡིན། ས་གནས་ཨན་ཊི་ཝེར་པེན་ནས་ཡིན། ད་རིང་ཁ་ལག་འདི་ག་རེ་རེད། ཞོག་ཁོག་དང་ཤ། ནམ་རྒྱུན་ཁྱེད་རང་ཁ་ལག་དགའ་ཤོས་ག་ཡིན་པས། ཞོག་ཁོག་རེད། ད་རིང་ཁ་ལག་ཁྱེད་རང་ག་ལ་དགའ་ཤོས་ཁ་ལག་དེ་རེད་འདུག་པ། ཁ་ལག་ཡག་པོ་ཟ་ཤོག་ཨ། ལགས་སོ། ཐུགས་རྗེ་གནང་། ཨོ་ཉིན་གུང་བདེ་ལེགས། ཁྱེད་རང་མིང་ག་ཟེར་ཡོད། ངའི་མིང་སྨིན་སྐྱིད་རེད། ཁྱེད་རང་ས་གནས་ག་ལ་ཡིན་པས། སྦྲུ་སེལ་ནས། ཨ་ལས་འོང་། ད་རིང་ཁ་ལག་འདི་ནམ་རྒྱུན་ཡིན་ན་ཨིན་ཇི་ནེ་ཐར་ལན་སྐད་ལ་ག་རེ་ག་རེ་ཟེར་རེད་དེ་ལས། བོད་སྐད་ནང་ལ་ཨ་ལུ་ལབ་ཀྱི་རེད་ར། ཞོག་ཁོག་ལབ་ཀྱི་རེད་ར། ནེ་ཐར་ལན་ནང་ཕི་ཊེས་ལབ་ཀྱི་རེད། འདི་ར་རྒྱུ་མ་རེད། ནེ་ཐར་ལན་ནང་ལ་ཝར་སི་ལབ་ཀྱི་རེད། བྱ་ཤ། ཀིབ། འདི་རེད། འདི་ང་ཧ་གོ་མེད་ག་རེ་ཡིན་ན། ནམ་རྒྱུན་ཁྱེད་རང་ཁ་ལག་དགའ་ཤོས་འདི་རེད་པས། ཡང་གཞན་དག་ཡིན་ན་ཡོད། བར་གར་འདྲ་བོ་རེད། མ་ཕི་ཊེས་བི་དགའ་བོ་ཡོད་ར། ཚང་མ་དགའ་བོ་ཡོད། འགྲིག་འདུག་ཁྱེད་རང་ཚོའི་དགའ་ཤོས་ཁ་ལག་རེད་ར། ཡ་སྐྱིད་པོ་འདུག་ཁ་ལག་ཡག་པོ་ཟ་ཤོག་ཨ། ལགས་སོ། ཐུགས་རྗེ་གནང་།